མི་སྤྱི་འཐུས་གཉིས་དེ་ངོ་ཤེས་ཀྱི་མེད་རོགས། ག་འདྲས་ག་འདྲས་ཡོད་མེད་ཅིག་ཡག་པོ་ཆགས་དགོས་ཀྱི་མེད་རོགས་ཡ། ཨ་ནི་འདི་ཡིན་དུས་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་འདུག་ལྟ་ཡིན་པ། ནང་མང་ཆེ་བོད་ནས་སླེབས་རྒྱུ་རེད་ཤག་ཨ་ནི་ག་ལབ་དགོས་རེད། ཨ་ནི་བོད་ནས་སླེབས་རྒྱུ་བྱེད་ད་ནས་འདི་ལ་ཨ་ནི་ག་ལབ་དགོས་རེད། ང་རང་ཚོ་ད་ལོ་མང་པོ་ཤི་བསྡད་དུས་ག་ལ་ཁོ་ཚོ་སྤྱོད་པ་དང་ལྟ་བ་འཁྱེར་སྟངས་དང་ཚང་མ་ང་ཚོ་ཧ་གོ་གི་ཡོད་ར། ཨ་ནི་ང་བསམ་ཡག་པོ་ཞིག་མཐོང་གི་མེད་ར་བོད་ནས་སླེབས་རྒྱུ་དེ་ཚོ་ལ། ཨ་ནི་ངའི་བསམ་ཚུལ་ར་ད་མི་ག་ལབ་དགོས་རེད། སྡུག་ག་མཉམ་དུ་ལ་ནི་བསྡད་ན་ཡག་པོ་ཡོད་མ་རེད། རྙོག་དྲ་ཡོང་གི་རེད། ག་ལ་ག་རེ་ཡིན་ན་སྡུག་ག་ཡོང་གི་རེད། དེ་ཕྱིན་ནས་ང་དང་ཨ་ནི་སྤུན་ཀྱག་བུ་གཉིས་ང་རང་གཉིས་འགྲོ་ཞིང་དེ་དུས། ད་ལྟ་ཕྱི་ལོགས་འགྲོ་སླེབས་ཚར་ནས་དེ་ངས་ཕེས་བུག་ནས་ཅིག་ལྟ་བསྡད་པ་དེ། མོན་གྷོ་ནས་ཡིན་ས་རེད་ཡ། དེ་ཀརྨ་བློ་གྲོས་ལབ་མཁན་མི་ཞིག་འདུག་ཁོས་སྐད་ཆ་བཤད་སྟངས་དཔེ་སྡུག་ཅག་ཞིག་རེད་འདུག་ཁོས་གིས་ཨ་ནི་སྤྱི་འཐུས་རྣམ་པ་གཉིས་མོན་གྷོ་ལ་ཕེབས་པའི་སྐབས་སུ། ཨ་ནི་སྤྱི་འཐུས་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་བོད་ནས་ཡོང་རྒྱུ་རྐྱང་རེད་འདུག་དེའི་རྒྱུ་མཚན་གྱིས་ཁོ་དང་ཁོའི་སྤུན་ཀྱག་བུ་མོ། ཨ་ནི་སྤྱི་འཐུས་དཔེར་ན་ཅིག་གསུང་བཤད་གནང་ས་དེ་ལ་མ་བདེ་བའི་ཕྱིན་ནས་ཨ་ནི་ཁོ་གཉིས་འགྲོ་བ་བྱས་ཡིན། ད་དེ་འདྲའི་སྐད་ཆ་བཤད་བསྡད་འདུག་ད་ལྟ། དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ཧ་ལས་ཀྱི་དངོས་གནས་ཁོ་རེ་སྤྱི་ཚོགས་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་རེད་མ་གཏོགས། དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ལ་ང་ཚོ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། ཁོ་ཀརྨ་བློ་གྲོས་ལབ་མཁན་ཁོ་མོན་གྷོ་དེ་ཡིན་ས་རེད། ཁོས་ག་རེ་ལབ་དགོས་ལབ་ན་སྤྱི་འཐུས་རྣམ་པ་གཉིས་དཔེར་ན་མོན་གྷོ་ལ་ཕེབས་བྱས་ནས་གསུང་བཤད་གནང་གྲབས་བྱས་པའི་སྐབས་སུ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བོད་ནས་ཡོང་ཕྱོགས་དེ་ཚོ་མང་ཆེ་བ་བོད་ནས་ཡོང་ཕྱོགས་རེད་ཤག་བོད་ནས་ཡོང་ཕྱོགས་རེད་ཤག་ཨ་ནི་ཁོང་ཚོ་གི་བྱ་བ་དང་སྤྱོད་པ་བཟང་པོ་ང་ཚོ་ཧ་གོ་གི་ཡོད་ཟེར་ལབ་དུས་ག་རེ་ལབ་དགོས་རེད། དང་པོ་དཔེར་ན་སྤྱི་འཐུས་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་བ་དཔེར་ན་བོད་ནས་ཕེབས་ཕྱོགས་དེ་ཚོ་ཡིན་ན་རྒྱབ་སྐྱོར་བྱེད་ས་དེ་རྒྱུ་མཚན་གང་གི་ཐད་ནས་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་ས་གི་དོན་དག་དེ་ལ་ཡག་པོ་ཅིག་བལྟ་བྱས་ནས། རྒྱབ་སྐྱོར་བྱས་ཏེ་དངོས་གནས་ཁོ་ཡང་བདེན་པ་དང་དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན། སྤྱི་འཐུས་རྣམས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བོད་ནས་ཕེབས་ཕྱོགས་ཡིན་ན་རེད། རྒྱ་གར་ནས་ཕེབས་ཕྱོགས་ཡིན་ན་རེད། དེ་ཡག་པོ་རེད་བ། སྐྱབས་མགོན་རིན་པོ་ཆེ་བདེན་པ་དང་དྲང་པོ་ལ་ང་ཚོ་དངོས་གནས་ཁོ་ར་དེ་རྒྱབ་སྐྱོར་བྱེད་དགོས་རེད་གསུང་གི་ཡོད་རེད་བ། ད་ང་ཚོ་མ་གཅིག་བོད་ནས་ཡོང་ཕྱོགས་དང་རྒྱ་གར་ནས་སྐྱེས་ཕྱོགས་ཟེར་བ་ནི་གཅིག་དབྱེ་བ་མ་ཕྱེ་ན་ཡག་པོ་ཡོད་རེད་མ་གཏོགས་དབྱེ་བ་ཕྱེ་བའི་དབང་དུ་བྱས་པ་ཡིན་ན། ད་ལྟ་ང་རང་ཚོ་ངོས་ནས་བཙན་བྱོལ་གཞུང་ལ་ད་བཙན་བྱོལ་དཔེར་ན་གཅིག་བོད་རིགས་སྤུན་ཟླ་བསྡད་ས་གི་དཔེར་ན་ས་གནས་ཁག་དེ་ཚོ་ལ་ཞབས་འདྲེན་ལུང་པ་ཁག་ནས་ཞུ་བསྡད་མཁན་དེ་ཚོ་ཚང་མ་རྒྱ་གར་ནས་སྐྱེས་ཕྱོགས་དང་རེད་བ། རྒྱ་གར་ལ་བསྡད་མཁན་དེ་ཚོ་རེད་བ། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་དུ་དངོས་གནས་ཁོ་ར་ཅིག་མིང་ཙམ་ཅིག་གཞུང་མ་གཏོགས་ད་ལྟ་དངོས་གནས་ཁོ་ར་བཀའ་བློན་ཁོ་ར་ཡང་དག་པ་ཅིག་བྱས་ནས་འདེམས་བསྐོ་བྱེད་མ་ཐུབ་པ་བྱས་ནས། ད་ལྟ་ང་ཚོ་གི་བཙན་བྱོལ་བོད་གཞུང་དེ་རེད་བ། དངོས་གནས་ཁོ་ར་ཅིག་བཙན་པོ་བཙན་འཕྲོག་བྱས་ནས་དངོས་གནས་ཁོ་ར་བཙན་བཟུང་བྱས་བསྡད་མཁན་དེ་ཚོ་བོད་ནས་ཡོང་ཕྱོགས་སྐད་མ་རེད་བ། དེ་ཚོ་ཚང་མ་རྒྱ་གར་སྐྱེས་ཕྱོགས་རེད་བ། དེ་ཚོ་ཚང་མ་རྒྱ་གར་ནང་ཡོད་ཕྱོགས་རེད་བ། བོད་ནས་ཡོང་ཕྱོགས་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་ང་ཚོ་ཧ་གོ་གི་ལབ་དུས། ཕ་ཡུལ་ནས་ཕེབས་ཕྱོགས་ཀྱི་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་དཔེར་ན་དཔེ་སྡུག་ཅག་གི་དཔེ་བཞག་དགོས་ཟེར་དེ་ནི་ག་རེ་བྱེད་བཞག་རྒྱུ་རེད། བྱ་བ་དང་སྤྱོད་པ་ཡག་སྡུག་ལ་ནི་དབྱེ་བ་ག་འདྲ་ཞིག་ཕྱེ་དགོས་རེད་ང་ཚོ། སྤྱི་རྒྱུ་སྒེར་བདག་བྱེད་མཁན། སྒེར་གྱི་པེ་ཤག་ཟ་མཁན། ད་དེ་ཚོ་ངོས་ནས་བྱ་བ་དང་སྤྱོད་པ་ཡག་ག་དེ་འདྲ་བཞག་དགོས་ཀྱི་ཡོད་ན། ད་རྒྱ་གར་ལ་སྐྱེས་ཕྱོགས་དང་རྒྱ་གར་ལ་བསྡད་མཁན་དེ་ཚོ་ད་དངོས་གནས་ཡག་པོ་རེད་ཟེར་ལབ་ན། ད་ཅིག་རྒྱ་གར་གཅིག་པོ་མ་རེད། ད་ལྟ་དཔེར་ན་བཙན་བྱོལ་སླེབས་བསྡད་མཁན་ཡོད་རེད་བ། ཕྱི་རྒྱལ་ཁབ་ལ་དཔེར་ན་ད་ང་ཚོ་བོད་པ་ཚོགས་པ་དང་ཅིག་དེའི་ནང་ལ་ཡོད་ཕྱོགས་ཀྱི་མི་དེ་ཚོ་དངོས་གནས། བྱ་བ་དང་སྤྱོད་པ་ཡག་སྡུག་དབྱེ་བ་ག་འདྲ་ཞིག་ཕྱེ་དགོས་ཀྱི་རེད། སྤྱི་རྒྱུ་སྒེར་བདག་བྱེད་མཁན། གཞུང་གི་པེ་ཤག་ཟ་མཁན། ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་ཞབས་འདྲེན་ཞུ་མཁན་ག་ཚོད་ཅིག་རེད། ཚང་མས་ཧ་གོ་གི་ཡོད་ར། ནིའུ་ཡོག་དང་ནིའུ་ཇར་སིར་ཆ་བཞག་པ་ན། སྤྱི་རྒྱུ་སྒེར་བདག་བྱེད་མཁན་ག་ཚོད་ཡོད་རེད། བུད་མེད་ཚོགས་པའི་གི་ཚོགས་གཙོ་ཡིན་གཅིག་ཡིན་གཉིས་ཡིན་ལབ་ནས། པེ་ཤག་དཔེར་ན། ཨ་རི་གི་དཔེར་ན་ཌོ་ལར་འབུམ་འབུམ་ཟ་ཆོག་གི་དཔེར་ན་ད་ལྟ་ང་ཚོ་གཙང་མ་ཆགས་ཡོད་མ་རེད་བ། དེ་ཚོ་བྱ་བ་དང་སྤྱོད་པ་ཡག་པོ་ཞིག་དཔེར་ན་ཡག་ས་ལ་དཔེར་ན་ཆ་བཞག་དགོས་ཀྱི་རེད། དེ་ཟ་མཁན་དེ་ཚོ་བོད་ནས་ཡོང་རྒྱུ་དེ་ཚོ་རེད་བས། བོད་ནས་ཡོང་རྒྱུ་དེ་ཚོ་བྱ་བ་དང་སྤྱོད་པ་སྡུག་དགོས་ཟེར་དམིགས་བསལ་དཔེར་ན་དཔེ་བཞག་དགོས་ཡ་དེ་འདྲ། སྤྱིར་བཏང་ཁོ་རང་ང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་ལ་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡིན་ན་རེད། བོད་ནས་ཚུར་ཕེབས་ཆོག་ན་བོད་རིགས་སྤུན་ཟླ་དབྱེ་བ་ཕྱེ་སྟེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། སྤྱིར་བཏང་ཁོ་རང་མི་ཡག་སྡུག་ལབ་མཁན་དེ་ག་བ་ཡིན་ན་ཡོད་རེད། རྒྱ་གར་ལ་སྐྱེས་ཆོག་ན་ལ་དཔེར་ན་བོད་པ་ཡག་ག་ཡོད་རེད། སྡུག་ག་ཡོད་རེད། ཕ་ཡུལ་ནས་ཚུར་ཕེབས་ཆོག་ཡིན་ན་ཚང་མ་100%་ནས་100་ཡག་པོ་རེད་ལབ་མ་དེ་ན། ཡིན་ན་ཡང་མང་ཆེ་བ་བོད་ནས་སླེབས་ཆོག་དེ་ཚོ་རེད་འདུག་བ། བོད་ནས་ཡོང་མཁན་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ངས་ཧ་གོ་གི་རེད། ད་ལྟ་དཔེར་ན་ཀརྨ་བློ་གྲོས་ལབ་མཁན་མི་དེ་གི་སྐད་ཆ་བཤད་ཀྱི་འདུག་བ། དེ་འདྲའི་སྐད་ཆ་བཤད་སྟངས་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་ནང་མགོ་མེད་མཇུག་མེད་ཟེར་མཁན་སུ་རེད། ནིའུ་ཡོག་ལ་བུད་མེད་ཚོགས་པ་གི་པེ་ཤག་ཟ་མཁན་དེ་ཚོ་བོད་ནས་ཡོང་རྒྱུ་དེ་ཚོ་རེད་པས། དེ་ཚོ་དངོས་གནས་བྱ་བ་དང་སྤྱོད་པ་ཡག་ས་ལ་ང་ཚོ་དཔེ་བཞག་དགོས་ཀྱི་རེད། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད། བསམ་བློ་ཡག་པོ་བཏང་། མིག་ཕར་རྒྱབ་ལ་ལྟ། ང་ཚོ་རྒྱ་གར་ལ་དཔེར་ན་སྐྱེས་མཆོག་དང་རྒྱ་གར་ལ་དཔེར་ན་ཅིག་བསྡད་མཁན་གྱི་བོད་པ་ལ་ད་ཅིག་སྐྱེས་མཆོག་དེ་དཔེར་ན་ཡིན་ཅིག་བོད་ནས་སླེབས་མཆོག་དེ་ཚོ་དཔེར་ན་དབྱེ་བ་ཕྱེ་དགོས་ཡ་ལ་ང་ཚོ་ག་རེ་ཅིག་བཞག་རྒྱུ་ཡོད་རེད། བསམ་བློ་ཡག་པོ་བཏང་། སྤྱིར་བཏང་ཁོ་རང་ང་རང་ཚོ་དངོས་གནས་ཁོ་ན་ཅིག་རང་དབང་གི་དཔེར་ན་བདེན་པའི་འཐབ་རྩོད་བྱེད་ཡ་ལ་དམིགས་བསལ་གྱི་ལས་འགུལ་སྤེལ་ཡ་གི་ནུས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་རྒྱ་གར་ལ་ཡོད་ཆོག་གི་ཅིག་སྐྱེས་མཆོག་དང་ད་རྒྱ་གར་ནང་ཡོད་ཆོག་རེད། རོ་བཙན་བྱོལ་ལ་ཡོད་ཆོག་དེ་ཚོ་གི་དམིགས་བསལ་མཁྱེན་བཞག་ཆོག་ག་རེ་ཡོད་རེད། སོ་སོ་དངོས་གནས་ཁོ་ལ་ནོར་བུ་རིན་པོ་ཆེ་ལ་བརྒྱབ་པའི་དང་རིན་ཐང་ཆེ་བའི་མི་ལུས་རིན་པོ་ཆེ་དེ་རྒྱལ་ཁབ་དོན་དག་ལ་དཔེར་ན་བློས་བཏང་མཁན་དེ་མི་ཟླ་160་ལྷག་དེ་བོད་ནས་ཡོང་ཆོག་ལ་བོད་ལ་བཞུགས་བསྡད་མཁན་དེ་ཚོ་རེད་བ། ཉི་མ་གཅིག་དཔེར་ན་ད་ལྟ་དཔེར་ན་ཀརྨ་བློ་གྲོས་ལགས་ཉིད་དཔེར་ན་མི་ངན་དེ་དོན་བྱས་ནས་ཁོས་ཀྱི་ཕ་ཡུལ་ནས་ང་རང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་དོན་དག་ལ་དཔེར་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་དངོས་གནས་ཁོ་རང་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སྐད་ཆ་བཤད་པ་དེ་ངས་ཚར་གཅིག་ཡང་མཐོང་མ་མྱོང་ཁོས། དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད། ཁོ་ད་དུང་ཧམ་པ་ཆེ་མདོག་ཁ་པོ་ཞེ་པོ་བྱས་ནས། སྤྱི་འཐུས་གཉིས་དེ་ངས་ངོ་ཤེས་ཀྱི་མེད། ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་བ་བོད་ནས་ཡོང་རྒྱུ་རེད་འདུག་བོད་ནས་ཡོང་རྒྱུ་དེ་ཚོ་བྱ་བ་དང་སྤྱོད་པ་དེ་ཚོ་ངས་ཧ་གོ་གི་ཡོད། སྤྱི་འཐུས་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་བ་བོད་ནས་ཡོང་རྒྱུ་ཡིན་ན། རྒྱབ་སྐྱོར་དེ་རྒྱུ་མཚན་གང་གི་ཆེད་དུ་རྒྱབ་སྐྱོར་བྱེད་ཀྱི་འདུག་རེད་བ། བདེན་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྫུན་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཁོས་བརྟག་དཔྱད་བཏང་དགོས་རེད་མ་གཏོགས། བོད་ནས་ཡོང་ཆོག་གི་དཔེར་ན་ཅིག་མང་ཆེ་བ་དེ་ནི་ཕ་ཡུལ་ནས་ཕེབས་ཆོག་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་པ་དང་ཁོང་ཚོ་གི་དཔེར་ན་སྤྱི་འཐུས་རྣམ་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས། ཁོ་རྦད་ཁོ་ན་ཕྱི་ལོགས་ཐོན་ནས་སྤྱི་འཐུས་རྣམ་པས་དཔེར་ན་གསུང་བཤད་གནང་ས་ལ་དཔེར་ན་མ་བསྡད་བྱས་ནས་ཁོ་བྲོས་འགྲོ་ཡ་དེ། ཧ་ལས་ཀྱི་དཔེར་ན་ནོར་འཁྲུལ་ཆེན་པོ་རེད་བ། དེ་སོང་ན་ཁོ་རང་རྩ་བ་ཉིད་ནས་ཁོ་རང་ད་ཅིག་ག་ལ་རེད་སྤུ་གུ་ཆུང་ཆུང་གི་དཔེར་ན་བསམ་བློ་བཏང་སྟངས་རེད་བ། སྤྱི་འཐུས་རྣམ་པས་གསུང་བཤད་ཁྱོན་ནས་མགོ་མ་ཚོས་དཔེར་ན་སྤྱི་འཐུས་རྣམ་པས་གསུང་ཡ་དེ་དཔེར་ན་བརྗོད་བྱ་དེ་ག་རེ་ཡིན་པ་ཁྱོན་ནས་ཧ་མ་གོ་ནས་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ཆེ་བ་ནི་བོད་ནས་ཡོང་ཆོག་དེ་ཚོ་རེད་འདུག་ལབ་ནས་བོད་ནས་ཡོང་ཆོག་དེ་ཚོ་དཔེར་ན་ཅིག་སྣོད་ནག་པོ་ནང་ལ་ཕར་བླུག་ཡ་དེ་ཧ་ལས་ཀྱི་སྡུག་ཅག་རེད་བ། དེ་འདྲ་བྱས་ནས། དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཡིན་ལབ་དུས་ནས་བོད་ནས་ཕེབས་ཆོག་གི་བོད་རིགས་སྤུན་ཟླ་ཡིན་ན་རེད། རྒྱ་གར་ལ་སྡོད་རྒྱུ་ཅིག་བཙན་བྱོལ་ལ་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་གི་ཅིག་མཐུན་སྒྲིལ་བྱེད་ཡ་འཆམ་མཐུན་བྱེད་ཡ། དེ་འདྲའི་གི་དཔེར་ན་ཅིག་སྐད་ཆ་འདྲ་བོ་བཤད་བྱས་ན་འགྲིག་གི་ཡོད་རེད། ཡིན་ན་ཡང་དགོས་པ་རྒྱུ་མཚན་དང་ལྡན་པའི་སྒོ་ནས་སྤྱི་འཐུས་རྣམ་པ་གཉིས་ལ་ཅིག་མ་དྲང་བའི་དཔེར་ན་མ་དྲང་བ་བྱས་ཁོང་རྣམ་པ་གཉིས་ཀྱིས་དཔེར་ན་ཕྱག་ལས་ཡག་པོ་གནང་མེད་པ་དང་དེ་འདྲ་ཡིན་ཙང་ན་སྐྱོན་བརྗོད་བྱེད་ཡག་གི་ཐོབ་ཐང་ཡོད་ཟེར་ཚང་མས་ཤེས་དགོས་རེད། སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། དེ་མ་གཏོགས་ག་རེ་ལབ་དགོས་རེད། སྤྱི་འཐུས་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་བོད་ནས་སླེབས་རྒྱུ་དེ་འདྲ་རེད་ཤག་ཁོང་ཚོ་གི་བྱ་བ་དང་སྤྱོད་པ་ངས་ཧ་གོ་གི་ཡོད་ཟེར་ན་ད་ལྟ་མི་དེ་གིས་དེ་འདྲ་སྐད་ཆ་བཤད་བསྡད་ཀྱི་འདུག་ཨ། དེ་ལ་ནི་ཁོ་ག་རེ་ལབ་དགོས་རེད། བཙན་བྱོལ་ནང་ལ་སྐྱེས་ཆོག་གི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ག་རེ་བག་ཆགས་བཞག་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། བདེན་པ་དང་ཅིག་དྲང་པོ་དྲང་བཞག་བྱས་པ་ང་རང་འདྲ་བོ་ནས་དཔེར་ན་བཙན་བྱོལ་ལ་སྐྱེས་ཆོག་ཡོད་རེད་བ། ཡིན་ན་ངས་བོད་ནས་ཕེབས་ཆོག་དེ་ཚོ་དངོས་གནས་ཁོང་ཚོ་གི་བྱ་བ་དང་སྤྱོད་པ་སྡུག་ཅག་རེད། ཁོང་ཚོ་མི་སྡུག་ཅག་རེད་ཟེར་ངས་དེ་འདྲ་ཚིག་གཅིག་ཡང་ལབ་མ་མྱོང་། མི་ཡག་སྡུག་ལབ་མཁན་དེ་དཔེར་ན་རྒྱ་གར་ནང་སྐྱེས་ཆོག་ལ་བཙན་བྱོལ་ནང་ལ་སྐྱེས་ཆོག་གི་དཔེར་ན་བོད་པའི་ནང་ལ་ཡོད་རེད། བོད་ནས་ཕེབས་ཆོག་གི་བོད་པའི་ནང་ལ་ཡོད་རེད། མི་ཡག་སྡུག་ལབ་མཁན་དེ་འཛམ་བུ་གླིང་ཚང་མའི་ནང་ལ་ཡོད་རེད། དེ་ཡང་མ་གཏོགས་ཅིག་བོད་ནས་ཕེབས་ཆོག་གི་དཔེར་ན་ཅིག་བོད་པ་ཡིན་པའི་རྒྱུ་མཚན་གྱིས་བོད་རིགས་སྤུན་ཟླ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་བྱ་བ་དང་སྤྱོད་པ་སྡུག་ཅག་རེད་ཟེར་བའི་དཔེ་བཞག་ས་འདྲ་བོ་ཅིག་ད་དུང་ཁོས་ཀརྨ་བློ་གྲོས་ལབ་མཁན་དེ་མོན་གྷོ་དེ་ཉིད་ཁོས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དེ་འདྲའི་སྐད་ཆ་བཤད་དེ་ཧ་ལས་ཀྱི་དཔེར་ན་ཐབས་སྡུག་རེད་བ། ཐབས་སྡུག་ཅག་ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་གཞུང་དེ་མིང་ཙམ་ཅིག་གི་དཔེར་ན་གཞུང་མ་གཏོགས་དངོས་གནས་ད་ལྟ་དཔེར་ན་གཞུང་ཡང་དག་པ་ཅིག་ང་ཚོ་འཛུགས་སྐྲུན་བྱེད་ཐུབ་ཡོད་མ་རེད། ད་ལྟ་ང་ཚོ་ཆོལ་ཁ་གསུམ་གྱི་བར་དུ་ལ་ག་ཚད་ཅིག་གི་དཔེར་ན་ཁྱོད་ངས་ཁ་ཆོས་གནང་ཟེར་ནས་བཤད་རྒྱུ་འབུལ་རྒྱུ་ཁྱོན་ནས་མ་རྫོགས་ཏེ་བསྡད་ཡོད་རེད། དེའི་ཐོག་ལ་ད་དུང་ཁོས་ད་ཕ་ཡུལ་ནས་སླེབས་ཆོག་གི་བོད་པ་དང་རྒྱ་གར་སླེབས་ཆོག་གི་བཙན་བྱོལ་ལ་ཡོད་ཆོག་གི་བོད་པ་དེ་ཚོ་བར་དུ་ལ་ཁོས་དཀྲུག་ཡ་སྐད་ཆ་བཤད་ཀྱི་འདུག་བཙན་བྱོལ་བོད་ནས་ཕེབས་ཆོག་གི་བོད་ནས་མི་མང་ཆེ་རེད་ཤག་ཁོང་ཚོ་གི་བྱ་བ་སྤྱོད་པ་དེ་ཚོ་ངས་ཧ་གོ་གི་ཡོད། བསམ་བློ་ཡག་པོ་བཏང་། མིག་ཕར་རྒྱབ་ལ་ལྟ། བཙན་བྱོལ་ལ་དཔེར་ན་ད་ལྟ་བོད་ལ་ང་རང་ཚོ་དཔེར་ན་ཅིག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གི་ཚོགས་པ་ཆེ་ང་ཆུང་ངུ་འདྲ་ང་འགྲོ་བའི་ཕྱི་རྒྱལ་ཁབ་ལ་ཡོད་ཆོག་དེ་ཚོ་ནང་ལ་ཞབས་འདྲེན་ཞུ་མཁན་ཚང་མ་སུ་རེད་ཤག་སྤྱི་རྒྱུ་སྒེར་བདག་བྱེད་མཁན་སུ་རེད་ཤག་གཞུང་གི་པེ་ཤག་ཟ་མཁན་སུ་རེད་ཤག་བུད་མེད་ཚོགས་པའི་གི་དཔེར་ན་བུད་མེད་ཚོགས་པའི་གི་དཔེར་ན་ཡར་རྒྱས་བཏང་གི་བུད་མེད་ཚོགས་པ་གཅིག་གཅིག་བྱེད་ཀྱི་གཉིས་གཉིས་བྱེད་ཀྱི་གསུམ་གསུམ་བྱེད་ཀྱི་ལ་པེ་ཤག་མང་ཐག་ཆོད་ཀྱི་འདུག་བྱས་ནས། རེད་བ། དཔེར་ན་ཨ་རི་གི་དཔེར་ན་ཌོ་ལར་འབུམ་གཅིག་ཟ་མཁན་དེ་སུ་རེད། དེ་རྒྱ་གར་ལ་སྐྱེས་ཆོག་རེད་དང་བོད་ལ་ཡོང་ཆོག་རེད། དེ་ཚོ་སྤྱོད་པ་ཡག་ག་ལ་དཔེར་ན་ཆ་བཞག་དགོས་རེད། སྡུག་པ་སྡུག་ས་ལ་བཞག་དགོས་དེ་ཡག་ས་ལ་བཞག་དགོས་རེད། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད། བཙན་བྱོལ་ལ་སྐྱེས་ཆོག་གི་དཔེར་ན་བོད་པ་བོད་རིགས་སྤུན་ཟླ་དེ་ཚོ་གི་དམིགས་བསལ་གྱི་ང་རང་ཚོ་རང་དབང་གི་བདེན་མཐའ་གསལ་ཡག་གི་ཆེད་དུ་དམིགས་བསལ་གྱི་དེ་འདྲ་བྱས་བཞག་ཟེར་མཁན་ཡོད་མ་རེད། དངོས་གནས་ཁོ་རང་བྱས་བཞག་ཟེར་མཁན་ཡོད་མ་རེད། དེ་སོགས་ལ་དཔེར་ན། ཅིག་ང་ཚོ་གི་བྱས་ཐུབ་མ་སོང་ལབ་དང་ང་ཚོ་གི་བྱས་མ་བྱུང་ལབ་ཡོད་རྒྱུ་ར། དེ་ལབ་པས་ན་ཁོ་དམིགས་བསལ་བྱས་ཟེར་མཁན་ཡོད་མ་རེད། བྱས་ཟེར་མཁན་ཡོད་མ་རེད། ནུས་པ་ཟེར་མཁན་ཡོད་མ་རེད། ཡིན་ན་ཡང་བོད་ལ་ཡུལ་ཕྱོགས་ཀྱི་དཔེར་ན་བོད་རིགས་སྤུན་ཟླ་160་མ་ཟིན་ཙམ་ཅིག་ང་རང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས། མི་ལུས་རིན་པོ་ཆེ་ལ་བརྒྱབ་པའི་ནོར་བུ་རིན་པོ་ཆེ་ལ་བརྒྱབ་རིན་ཐང་ཆེ་བའི་དངོས་གནས་རང་ལུས་དཔེར་ན་མེར་སྲེག་བཏང་བ་དེ་རྒྱལ་ཁབ་དོན་དག་ལ་བཏང་ཡིན་པ་རེད། ཁོང་རྣམ་པས་དེ་བྱེད་རྒྱུ་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བརྗེད་ཐབས་ཡོད་མ་རེད། དེ་འདྲའི་སྐད་ཆ་ག་བ་བཤད་རྒྱུ་རེད། ད་དུང་ཡང་ཅི་དེ་ལ་དམིགས་བསལ་གྱི་དཔེར་ན་སྐྱོན་བརྗོད་བྱེད་མཁན་ཞེ་དྲག་མི་འདུག་བ། དེ་འདྲའི་སྐད་ཆ་བཤད་པའི་སྐོར་དུ་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡ། དེའི་ནང་ནས་བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་རྒྱ་གར་ནས་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་བར་དུ་ལ་དབྱེ་བ་ཕྱེ་ནས། དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་གི་དམིགས་བསལ་གྱི་དཔེ་འདྲ་བོ་བཞག་བྱས་ནས། ཁོང་ཚོ་གི་དམིགས་ཡུལ་ག་རེ་ལབ་དུས་ད་བོད་ནས་ཡོང་ཕྱོགས་ཀྱི་དཔེར་ན་བོད་རིགས་སྤུན་ཟླ་དང་རྒྱ་གར་ལ་ཡོང་ཕྱོགས་ཀྱི་དཔེར་ན་ལོ་དེ་དང་དཔེར་ན་བཙན་བྱོལ་ལ་སྐྱེས་ཕྱོགས་དེ་ཚོ་བར་དུ་ལ་ད་དཀྲུག་དཀྲུག་བཏང་དགོས་རེད་བ། འོ་དེ་འདྲ་སྐྱེ་མཁན་ལ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། ད་ཇོ་རིན་པོ་སྐྱོན་བརྗོད་བྱེད་དགོས་རེད། དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ང་ཚོ་བཙན་བྱོལ་བོད་གཞུང་དེ་ཚོ་དངོས་གནས་ཅིག་ཡར་དཔེར་ན་བསྡད་ནས་མི་མང་དོན་དག་ལ་དཔེར་ན་ཕྱག་ལས་གནང་མཁན་དེ་ཚོ་གི་ཨ་མཆོག་ཡག་པོ་གསན་དགོས་རེད། ཨ་མཆོག་ཡག་པོ་ཉན་དགོས་རེད། དེ་ཚོ་ལ་མར་ཁ་ཐུག་མར་བཤད་དགོས་ཀྱི་རེད། སྤྱི་ཚོགས་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་སྐད་ཆ་རེད། དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རེ་བཤད་རྒྱུ་ཡོད་མ་རེད། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད། རྒྱ་གར་ལ་སྐྱེས་ཕྱོགས་ཀྱི་དཔེར་ན་ཅིག་རྒྱ་གར་ལ་སྐྱེས་ཕྱོགས་ཡིན་ན་རེད། བཙན་བྱོལ་དཔེར་ན་ནང་ལ་སྐྱེས་ཕྱོགས་ཀྱི་བོད་པ་བོད་རིགས་སྤུན་ཟླ་དེ་ཚོ་གི་སྤྱོད་པ་ཡག་དགོས་ཡ་ཅིག་ག་རེ་བྱེད་རྒྱུ་རེད། སྤྱོད་པ་ཡག་དགོས་ཡ། སྐྱེ་རྒྱུ་སྒེར་བདག་བྱེད་མཁན་དེ་ཚོ་ག་པར་སྐྱེ་རྒྱུ་རེད། བོད་ནས་ཡོང་རྒྱུ་རེད་དེ་རྒྱ་གར་ནང་ལ་སྐྱེ་རྒྱུ་རེད། བཙན་བྱོལ་ནང་སྐྱེ་རྒྱུ་རེད། ད་ལྟ་ང་རང་ཚོ་བཙན་བྱོལ་གཞུང་དེ་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་སྒོ་ནས་དཔེར་ན་འཛིན་བཟུང་བྱས་བསྡད་མཁན་དེ་བོད་ནས་ཡོང་རྒྱུ་རེད་དེ་རྒྱ་གར་ནང་ལ་སྐྱེ་རྒྱུ་རེད། ཨ་རི་ནང་ནས་ཌོ་ལར་འབུམ་འབུམ་ཟ་རྒྱུ་དེ་རྒྱ་གར་ནང་ལ་སྐྱེ་རྒྱུ་རེད། བོད་ནས་ཡོང་རྒྱུ་རེད། བྱ་བ་དང་སྤྱོད་པ་ཡག་སྡུག་ཅིག་སྤྱོད་པ་ཡག་སྡུག་ཅིག་དབྱེ་བ་ཕྱེ། སྤྱོད་པ་ཡག་སྡུག་གི་རྣམ་དབྱེ་དངོས་གནས་བྱས་ན་དེ་འདྲ་སྒོ་ནས་ཕྱེ་དགོས་རེད་ད། བོད་ནས་སླེབས་རྗེས་ང་ཚོ་གི་བོད་རིགས་སྤུན་ཟླ་རེ་ལ་ནི་སྤྱི་རྒྱུ་སྒེར་བདག་བྱེད་མཁན་དང་གཅིག་གཞུང་གི་པེ་ཤག་ཟོས་རེད། གཞུང་གི་གཅིག་བྱེད་རྒྱུ་ལ་ད་ལྟ་ངས་བཤད་རྒྱུ་བུ་རྒྱུ་བ་ངས་རྩ་བ་ཉིད་ནས་གོ་མ་མྱོང་ད། རྒྱ་གར་ལ་སྐྱེས་ཕྱོགས་དང་གཅིག་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་དམིགས་བསལ་ཡག་དགོས་ཡ་དེ་འདྲ་ངས་གང་མཐོང་གི་མེད་ད། དངོས་གནས་ཡག་དགོས་ཟེར་གང་མཐོང་གི་མེད། གཡོ་སྒྱུ་ཁྲམ་གསུམ་བྱེད་དགོས་བྱུང་ན། ད་དུང་ཡང་བོད་ནས་སླེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ལས་ལྷག་ཙམ་དཔེར་ན་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་སྡུག་ག་ཡོད་ར། བོད་ལ་དངོས་གནས་ཁོ་ན་བོད་ནས་ཕེབས་སྡོད་རྒྱུ་དེ་ཚོ་ཚང་མ་དངོས་གནས་ཁ་བྲལ་ཁ་ཐུག་རེད། སྐད་ཆ་ནི་དཔེར་ན་ཁ་བྲལ་ཁ་ཐུག་བཤད་ཀྱི་རེད། བཙན་བྱོལ་ནང་ལ་སྐྱེས་ཕྱོགས་དེ་ཚོ་ཡོད་ར། གཡོ་སྒྱུ་ཁྲམ་གསུམ་བྱེད་མཁན། ཁ་ནས་གཅིག་བཤད་དཔེར་ན་གཏིང་ནས་དཔེར་ན་ཁོག་ནས་གཅིག་སྒྲུབ། རེད་བ། ཁ་ནས་དཔེར་ན་བཤད་ཡ་དང་ཁོག་ནས་སྒྲུབ་ཡ་གཉིས་ཆ་དཔེར་ན་ཁྱོན་ནས་མཐུན་དགོས་མ་རེད། མ་མཐུན་པའི་ལས་ཀ་དེ་འདྲ་བྱེད་བསྡད་མཁན་དེ་ཚོ་མང་ཆེ་བ་ག་རེ། བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་རེད་བ། དེ་ཚོའི་སྐད་ཆ་ཁོ་ན་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་མཁན་ཡོད་ན་ང་ཚོ་ཚང་མ་ཡར་ལངས་ནས་སྐྱོན་བརྗོད་བྱས་ནས་དེ་ཚོ་ཁ་ཁོ་རང་ཡར་བཀྱག་བཅུག་རྒྱུ་ཡོད་མ་རེད། ཁོང་ཚོའི་དམིགས་ཡུལ་ག་རེ་སྒྲུབ་དགོས་ད། ཆོལ་ཁ་གསུམ་ཆ་གི་བར་དུ་ལ་ད་དུང་དངོས་གནས་ཁོ་རང་ངས་ཁ་ཆོས་རྣ་ལ་ནི་དངོས་གནས་ཐུགས་མཐུན་ཁྲིམས་གཙང་ཁྱོན་ནས་ཁོ་རང་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་གཅིག་སྒྲིལ་ཁྱོན་ནས་མེད་པ་དེ་ཚང་མས་ཧ་གོ་འདུག་ར། ད་དེའི་ཐོག་ལ་ཁོས་ཀྱི་བོད་ནས་ཡོང་ཕྱོགས་ཀྱི་བོད་རིགས་སྤུན་ཟླ་དང་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་བར་དུ་ལ་ད་ཁོས་ཀྱི་ལྡབ་ལྡབ་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་སྐད་ཆ་བཤད་འགོ་ཚུགས་ཀྱི་འདུག་བ། ང་ཚོ་ལ་དཔེར་ན་ཅི། དཀའ་ངལ་མ་རག་པའི་འདི་མེད་ཡོད་མ། ང་ཚོ་ལ་དཀའ་ངལ་འགྲིག་ཐག་ཆོད་ཡོད། ད་ལྟ་བར་དུ་ང་ཚོ་ད་ལྟ་བཙན་བྱོལ་གཞུང་འདི་ད་དང་མིང་ཙམ་གྱི་མ་གཏོགས་ད་ལྟ་བཙན་བྱོལ་གཞུང་གི་དཔེར་ན་བཀའ་བློན་དེ་ཚོ་ཡང་དག་པ་དཔེར་ན་བསྐོ་བཞག་བྱེད་ཐུབ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཡང་དག་པ་ཚོགས་ཐུབ་ཡོད་མ་རེད། བཙན་བྱོལ་གཞུང་ཡོད་ཡོད་ཡོད་ལབ་བཙན་བྱོལ་གཞུང་གི་མིང་ཙམ་གྱི་མ་གཏོགས་བཙན་བྱོལ་གཞུང་ཡོད་པའི་ཡོད་སྒོ་ག་རེ་ཆོད་རེད་ད་ལྟ་ང་ཚོ། གྲོས་ཚོགས་དེ་ནས་ཚོགས་མཚམས་བཞག་བྱས་ནས་དེ་ནས་ད་ཁོ་རང་ཚོ་གི་ཡར་དཔེར་ན་ཅིག་ད་གི་ནི་འོས་ཤོག་གི་ཐོབ་ཕྱོགས་རེད། མི་མང་གི་དམངས་གཙོ་གི་དཔེར་ན་ཅིག་ལམ་ལུགས་ཀྱི་ཐོག་ནས་འོས་ཤོག་ཐོབ་ཕྱོགས་རེད་ལབ་མཁན་མི་དེ་ཕྱོགས་བཞི་མཚམས་བརྒྱད་ལ་ཁོ་འཆམ་འཆམ་གྱིས་འགྲོ་བསྡད་ན་མ་གཏོགས། དེ་མ་གཏོགས་ཁོས་ག་རེ་བྱས་ཡོད་རེད་ད་ལྟ་བར་དུ། ཁོ་རང་རྗེས་མ་དགོངས་པ་ཞུས་པའི་སྐབས་སུ། ཕྱི་རྒྱལ་ལ་དཔེར་ན་ད་འཆམ་འཆམ་འགྲོ་ཕྱོགས་ཀྱི་ཐོག་དེ་ཚོ་མང་ཐག་ཆོད་ཅིག་བསྟན་ཡོད་རེད་མ་གཏོགས། དེ་མ་གཏོགས་ལོ་ལྔ་ནང་ལ་ཁོས་ཀྱི་དངོས་གནས་ཁོ་རང་ཅིག་སྲིད་སྐྱོང་གི་གོ་གནས་ཁོ་གི་ད་ཡིན་གཅིག་མིན་གཅིག་ཁོ་ལ་རག་དགོས་ཡོད་ཟེར་ནས་ད་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཁོ་ཡར་སླེབས་བྱས་ནས་ཁོའི་དམིགས་བསལ་གྱི་ད་ དམིགས་ཡུལ་སྐོར་ལ་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ལ་ཕྱག་ལས་གནང་ཡ་དེ་བས་དེ་ལྟ་བུ་དམིགས་ཡུལ་དེ་ཁྱེར་བྱས་ནས་ལས་ཀ་སྒྲུབ་རྒྱུ་སྐར་མ་5་ཅིག་བསྟན་ཡ་མེད་པ་དེ་ད་ལྟ་ང་ཚོ་གིས་མཐོང་བསྡད་ཡོད་ར་གསལ་པོ་བྱས་ནས། ཕལ་ཆེར་ད་ལོ་3་ལྷག་རེད་འགྲོ་གི་ད་ལོ་3་ཙམ་རེད་འགྲོ་གི་རེད་ད། ག་རེ་བྱས་ཡོད་རེད་ད་ལྟ་བར་དུ། ཚོགས་ཀྱི་ཡོད་ནས་མ་ནས་གྲོས་ཚོགས་རེད། གྲོས་ཚོགས་དེ་ཚོགས་མཚམས་བཞག་གཏོར་ཡ་དེ་པོ་ར་ཁོ་རང་གི་བཀའ་ཤག་གིས་ཕར་གཏོར། ཁོ་ལ་འགན་མེད། ཁོས་གི་གཅིག་བྱས་མེད་གཉིས་བྱས་མེད་ལ། ཁོ་རང་གི་དཔེར་ན་གཅིག་རྒྱབ་སྐྱོར་བྱེད་མཁན། མིག་བཙུམ་ནས་ཁོ་ལ་དཔེར་ན་འོས་ཤོག་བླུག་མཁན་མིག་བཙུམ་ནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྩ་ལ་འགྲོ་ནས་དང་ཐོག་ཁོ་རང་ཞེ་པོ་ཅིག་བདེན་པ་ཡིན་དྲང་པོ་ཡིན་ཟེར་ནས། ཨོ་དེ་འདྲ་བྱས་ནས་སྐྱག་རྫུན་རྐྱང་བཤད་ནས་འགྲོ་བསྡད་ཡ་མ་གཏོགས། ད་ལྟ་ང་ཚོ་བཀའ་ཤག་སྐབས་16་པ་དེ་སླེབས་བྱས་ནས་ག་རེ་དཔེར་ན་བཞག་ཡོད་རེད། བྱས་རྗེས་ག་རེ་བཞག་ཡོད་རེད། བཙན་བྱོལ་བོད་གཞུང་ལ་ངོས་ནས་དཔལ་འབྱོར་གྱི་ཐོག་ནས་ཧ་ལས་ཀྱི་དཔེར་ན་ཉམས་རྒུད་ཆེན་པོ་རེད་དུས་པེ་ཤག་མེད། ད་ལྟ་ངོས་ནས་ཅིག་ང་རང་ཚོ་དཔེར་ན་ཊི་སི་བི་སློབ་གྲྭ་སྦེ་ལ་ཀོ་བེ་ཡོད་པའི་སློབ་གྲྭ་བོད་ཁྱིམ་སློབ་གྲྭ་དེ་ཚོ་ཡར་རྒྱས་བཏང་ཕྱོགས་ལ་དེའི་ཕྱོགས་ལ་དཔེར་ན་སྐྱོབ་གསོ་ཞུ་བའི་སྐབས་སུ་དེ་ལ་ངོས་ནས་བཀའ་འཁྲོལ་རག་གི་མི་འདུག་མི་དགོས་ས་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཀྱང་ཕྱི་རྒྱལ་ཁབ་ཚང་མ་ལ་དཔེར་ན་སྐོར་ར་རྒྱག་ནས་ཁོ་འགྲོ་བསྡད་ཡ་ལ་པེ་ཤག་ཡོད་རེད་བ། དེ་ཚོ་ལ་དངོས་གནས་ཁོ་ར་བྱས་ན་བོད་རིགས་སྤུན་ཟླ་ཚོ་ཚང་མ་སྐྱོན་བརྗོད་བྱེད་དགོས་རེད་དེ་ལ། ཁོ་ལ་ཡིན་གཅིག་མིན་གཅིག་དཔེར་ན་གྲོས་ཚོགས་དཔེར་ན་ཚང་མ་ཚོགས་མཚམས་བཞག་བྱས་ནས་ད་ཁོ་རང་ཚོ་ཚང་མ་ག་རེ་ལ་ཅག་ད་རྐུན་མ་ཇག་པ་ཁ་མཐུན་བྱེད་རྒྱུ་རེད་འདུག་ཚང་མ། སྤྱི་འཐུས་16་པ་དེ་ཚོ་གིས་དཔེར་ན་གྲོས་ཚོགས་ཚོགས་ཡ་དེ་ངེས་པར་དུ་དཔེར་ན་ཕྱིར་འཐེན་བྱེད་དགོས་ཡ་དེ་ཚོ་པོ་ར་འཆར་གཞི་བསྒྲིགས། དེ་ནས་ཁོ་རང་ཚོ་གི་ཡར་དཔེར་ན་བསྟན་དགོན་ཆོས་ཕྱོགས་ཀྱི་མི་དེ་ཡར་མར་འཆམ་འཆམ་འགྲོ་ནས་སྐྱིད་པོ་གཏོང་འགྲོ་ཡ་གི་ཆེད་དུ། དེ་ནས་གྲོས་ཚོགས་དེ་ལ་དཔེར་ན་ཅིག་གཏོར་སོང་ལ་གཏོར་མཁན་དེ་ཚོ་ཚང་མ་ད་སྤྱི་འཐུས་རྣམ་པས་གཏོར་སོང་ལ། གཏོར་མཁན་ཁོ་རང་ངོ་མ་གཙོ་བོ་དེ་ཁོ་ན་བཀའ་ཤག་གི་གཏོར་སྐྱོན་ཡིན་པ་དེ་སྤེན་པ་ཚེ་རིང་ཁོ་རང་གིས་ཁས་མི་ལེན། ཨོ་ད་དེ་འདྲ་ཅིག་འགྲོ་དེ་གཉིས་ཀྱི་བྱ་བ་སྤྱོད་པ་དེ་ཚོ་ཚང་མ། བཙན་བྱོལ་གཞུང་ལ་དཔེར་ན་བཙན་བྱོལ་ནང་ལ་སྐྱེས་ཆོག་གི་བོད་པ་རེད་འདུག་དེ་བོད་ནས་ཡོད་ཆོག་གི་བོད་ནས་སླེབས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་རེད་ཤག་དེ་ཚོ་ཚང་མ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། བོད་ནས་ཡོད་ཆོག་གི་བོད་རིགས་སྤུན་ཟླ་དང་བཙན་བྱོལ་ནང་སྐྱེས་ཆོག་གི་བོད་རིགས་སྤུན་ཟླ་ཚོ་དབྱེ་བ་ཕྱེ་དགོས་ཡོད་ན། བྱ་བ་དང་སྤྱོད་པ་ཡག་སྡུག་གི་རྣམ་དབྱེ་ཕྱེ་དགོས་ཡོད་ན། སྤྱོད་པ་ཡག་སྡུག་གི་རྣམ་དབྱེ་དེ་དེ་འདྲ་ཞིག་ཕྱེ་དགོས་རེད། གཡོ་སྒྱུ་ཁྲམ་གསུམ་བྱས་ནས། རེད་བ། ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་སྐྱག་རྫུན་རྐྱང་བཤད་འགྲོ་བསྡད། སོ་སོ་གི་དཔེར་ན་ནོར་བ་དང་འཁྲུལ་བ་ཇི་སྙེད་ཁས་མི་ལེན་མཁན་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་ལ་སྤྱོད་པ་སྡུག་ས་ལ་ཉེ་དེ་དཔེ་བཞག་དགོས་རེད། འོ་ད་དེ་ཚོ་ལ་དཔེ་བཞག་དགོས་རེད། འོ་དེ་ཚོ་བྱ་བ་དང་སྤྱོད་པ་ཇི་སྙེད་དེ་ཚོ་བཙན་བྱོལ་ནང་ལ་སྐྱེས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་རེད། དྲང་པོ་ཟེར་སྐད་ཆ་བཤད་ཀྱི་ཡོད་ད། ཇོ་རིན་པོ་ཡོད། དེ་མ་གཏོགས་རྩ་བ་ཉིད་ནས་ཁོ་ར་འདི་འདྲ་བྱས་ནས་ཅིག་བོད་ནས་ཕེབས་ཆོག་གི་བོད་རིགས་སྤུན་ཟླ་དང་བཙན་བྱོལ་ནང་ལ་སྐྱེས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་གི་ཕྱོགས་ནས་དབྱེ་བ་འདྲ་པོ་ཅིག་བྱ་བ་སྤྱོད་པ། སྤྱོད་པ་སྡུག་ས་དེ་ཚོ་དཔེར་ན་བོད་ནས་སླེབས་ཆོག་བོད་རིགས་སྤུན་ཟླ་དེ་ཚོ་ལ་ཕར་འདི་བྱེད་ཡ་ཆོག་དེ་རྩ་བ་ཉིད་ནས་ཁོ་ར་ཡག་པོ་མ་རེད་དེ་འདྲ། ངས་གོང་དུ་ཞུས་ཟིན་པ་རེད་བ། རྒྱ་གར་ནང་སྐྱེས་ཆོག་གི་དཔེར་ན་བཙན་བྱོལ་གཞུང་ནང་བཙན་བྱོལ་ནང་ལ་སྐྱེས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ནང་བྱ་བ་སྤྱོད་པ་ཡག་པོ་ཡོད་རེད་སྡུག་ཅག་ཡོད་རེད། ཕ་ཡུལ་ནས་ཕེབས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ནང་ལ་ཡག་པོ་ཡོད་རེད་སྡུག་ཅག་ཡོད་རེད། དེ་མ་གཏོགས་ཅི། ཁོ་ད་ལྟ་དཔེར་ན་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུང་བཤད་གནང་བའི་སྐབས་སུ་ཁོ་དེ་ལ་དཔེར་ན་མ་བསྡད་དགོས་པའི་རྒྱུ་མཚན་གང་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ཆེ་བ་དེ་ཚོ་བོད་ནས་སླེབས་ཆོག་གི་བོད་རིགས་སྤུན་ཟླ་རེད་འདུག་ཨེ་ནི་ཁོང་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་ངས་ཧ་གོ་གི་ཡོད་ལབ་དུས། དེའི་ནང་ལ་དཔེར་ན་མི་ཟླ་45་ཙམ་ཕེབས་ཡོད་པ་ནི་མི་ཟླ་45་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ་ཚང་མ་གཅིག་ནང་བཞིན་ཡིན་རྒྱུ་མ་རེད་བ། ཁོ་ལ་མངོན་ཤེས་ནི་ཡོད་མ་རེད། ཡང་ན་ཁོ་གི་ད་ཚོ་དེའི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ཕ་ཡུལ་ནས་ཕེབས་ཆོག་གི་བོད་རིགས་སྤུན་ཟླ་དེ་ཚོའི་བྱ་བ་དང་སྤྱོད་པ་སྡུག་ཅག་ལ་རེ་རེ་གི་དཔེར་ན་བྱ་བ་དང་སྤྱོད་པ་ག་རེ་བྱེད་ཤེས་ཆོག་ཚང་མ་ཁོ་ལ་ཤེས་ཡས་ཡོད་རེད་བས། དེ་འདྲའི་སྐད་ཆ་བཤད་ན་དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ལ་ད་དུང་ང་རང་ཚོ་ཅིག་ཁུ་སིམ་བསྡད་ནས་ཧ་གོ་གི་མེད་མདོག་མདོག་གི་ཅིག་འོ་དེ་འདྲ་རྩ་བ་ཉིད་ནས་ཁོ་རང་བཟོ་རྒྱུ་ཡོད་མ་རེད། དངོས་གནས་བྱས་ན་ད་དེ་ལ་དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་བོད་གཞུང་དེ་དངོས་གནས་མིང་དོན་མཐུན་པའི་དཔེར་ན་བཙན་བྱོལ་བོད་གཞུང་ཅིག་ཡོད་པ་ཡིན་ན། ད་སྤྱི་ཚོགས་ནང་ལ་ཏབ་ཏབ་སིབ་སིབ་དཀྲུག་དཀྲུག་བཏང་ཡས་ཀྱི་སྐད་ཆ་བཤད་ཡས་ཀྱི་འགོ་བཙུགས་མཁན་དེ་ཚོ་ལ་ངེས་པར་དུ་ཁ་བཀག་དགོས་ཀྱི་རེད། དེ་ཚོ་ལ་མར་དཔེར་ན་བཀག་སྡོམ་བྱེད་དགོས་ཀྱི་རེད། དེ་ཚོ་ལ་མར་ཁྲིམས་ཐོག་ལ་མར་བཤད་དགོས་ཀྱི་རེད། ད་དེ་ཚོ་ཤེས་ཀྱི་མ་རེད། ཁོ་ཁ་སང་ལ་དར་ནག་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་100་ནས་100་རེད་འདུག་བ། སྤྱི་འཐུས་རྣམ་པ་གཉིས་ལ་དཔེར་ན་ཅིག་ཁོང་རྣམ་པ་གཉིས་ཀྱིས་གསུང་བཤད་དཔེར་ན་ག་རེ་གནང་གི་ཡོད་མེད། ཁོང་རྣམ་པ་གཉིས་ཕེབས་དགོས་ཡོད་དགོས་པ་རྒྱུ་མཚན་ཁྱོན་ནས་ཁོ་རང་བསམ་བློ་ཁྱོན་ནས་ཁོ་རང་མ་བཏང་བ་བྱས་ནས། ཁོ་གཉིས་ཕེབས་བསྡད་པ་ཅིག་ཁོ་གཉིས་ལ་རྒྱབ་སྐྱོར་བྱས་ནས་ཚོགས་འདུ་བོད་ལ་སླེབས་ཆོག་གི་བོད་རིགས་སྤུན་ཟླ་ཡིན་པའི་རྒྱུ་མཚན་བརྟེན་ནས་ཁོ་དང་ཁོའི་གི་སྤུན་ཀྱག་བུ་མོ་གཉིས་བསྡད་མེད་འགྲོ་བཞིན། འོ་དེ་འདྲའི་སྐད་ཆ་བཤད་མཁན་གྱུར་བ་དེ་ཚོ་ལ་ངེས་པར་དུ་ང་ཚོས་སྐྱོན་བརྗོད་བྱེད་དགོས་རེད་ད། དངོས་གནས་ཁོ་རང་བོད་ནས་ཕེབས་ཆོག་གི་བོད་རིགས་སྤུན་ཟླ་ཡིན་ན་རེད། རྒྱ་གར་ལ་ཕེབས་ན་བཙན་བྱོལ་ནང་ལ་སྐྱེས་ཆོག་རེད། རྒྱ་གར་ནང་སྐྱེས་ཆོག་ཡིན། བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ཁོ་རང་ཐུགས་མཐུན་ཁྲིམས་གཙང་ཡོང་ཡ། དངོས་གནས་ཁོ་རང་རྡོག་རྩ་གཅིག་ཏུ་སྒྲིལ་ཡ་རེད་བ། ཁ་ཞེ་གཉིས་མེད་དཔེར་ན་མིང་ཙམ་གྱིས་མ་ཡིན་པར་མིང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་སྟག་སྒྲུབ་ཡ་ལ། སྐད་ཆ་བཤད་མཁན་དཔེར་ན་སྐད་ཆ་དེ་འདྲ་བྱས་ནས་ཕྱོགས་རིས་ཐོག་ནས་སྐད་ཆ་བཤད་མཁན། དེ་མ་ཡིན་པ་ད་ཅིག་ ཆོལ་ཁ་དང་ད་ཅིག་ང་ཚོ་ལུང་ཚན་གྱི་ཐོག་ནས་དབྱེ་བ་ཕྱེ་ནས་ད་སྐད་ཆ་བཤད་ནས་ད་ལྟ་ང་ཚོ་གི་དཔེར་ན་རྙོག་དྲ་ཆེན་པོ་ཅིག་བཟོས་ཚར་རེད་བ། ད་དེ་གི་འདོད་པ་མ་ཚིམ་པ་བྱས་ནས་རེད་བ། ད་ག་རེ་བྱེད་འདུག་ལབ་དུས་རེད་བ། ད་ག་རེ་བྱེད་ལབ་དུས་བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་དང་ད་རྒྱ་གར་དཔེར་ན་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་བར་དུ་ལ་ད་ཅིག་རྙོག་དྲ་བསླང་ཡ་དང་དཔེར་ན་དཀྲུག་ཤིང་རྒྱག་ཡ་གི་སྐད་ཆ་བཤད་ཀྱི་འདུག་དར་ནག་ཚོགས་པ་གི་ད་ག་རེ་ཁོང་ཚོ་གི་བར་ནས་དམིགས་ཡུལ་དང་ཁོང་ཚོ་གི་ལས་ཀ་ག་རེ་ལས་སྤྱི་ཚོགས་བརྡབ་བརྡབ་སིལ་སིལ་དཀྲུག་དཀྲུག་བཏང་ཡ། སྤྱི་ཚོགས་ནང་ལ་དངོས་གནས་ཁོ་ར་མཐུན་སྒྲིལ་ཡོད་དང་། ཅིག་ཞི་བདེ་ཡོད་ཞི་བདེ་ལྷིང་འཇགས་ཡོད་རྒྱུ་དེ་ཚོ་ཚང་མ་གཏོར་བཤིག་བཏང་ཡ་དེ་ཁོང་ཚོའི་དམིགས་ཡུལ་རེད། དེ་མ་གཏོགས་དར་ནག་ཚོགས་པའི་གི་དངོས་གནས་ཁོ་ར་ཅིག་ཆོལ་ཁ་གསུམ་དང་གཅིག་ཏུ་སྒྲིལ་ཡ་གི་སྐད་ཆ་བཤད་ཡ་དང་ལུང་ཚན་དཔེར་ན་དབྱེ་བ་མ་ཕྱེ་བ་བྱས་ནས། འོ་ཅིག་གཅིག་སྒྲིལ་བྱེད་ཡ་དང་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ག་འོ་དེའི་ཕྱོགས་ལ་དངོས་གནས་ཁོ་ར་ཅིག་དཀའ་ལས་བརྒྱབ་ནས་སྐད་ཆ་ཤོད་རྒྱུ་རྩ་བ་ཉིད་ནས་ཁོ་ར་ཡོད་མ་རེད། དངོས་གནས་ཁོ་ར་ཡོད་མ་རེད། འོ་དེ་འདྲ་སྐད་ཆ་བཤད་མཁན་དེ་ཚོ་ལ་ང་ཚོ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད་ད། དངོས་གནས་རེད། རྒྱ་གར་ནང་ལ་དཔེར་ན་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ལངས་ནས་བཤད་དགོས་རེད། བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ལ་ཅིག་བྱ་བ་དང་སྤྱོད་པ་སྡུག་ཅག་རེད། དེ་ཚོ་ཚང་མ་གི་དཔེར་ན་བྱ་བ་དང་སྤྱོད་པ་སྡུག་ཅག་རེད་ལབ་ནས་དབྱེ་བ་ཕྱེ་ནས་དཔེར་ན་སྐད་ཆ་བཤད་མཁན་དེ་ཚོ། ང་འདྲ་བོ་ཆ་བཞག་ན་རྒྱ་གར་སྐྱེས་ཕྱོགས་ཡིན་དངོས་གནས། བཙན་བྱོལ་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་ཅིག་ཡིན་ད། ཡིན་ན་ཡང་ཅིག་བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་གི་བྱ་བ་དང་སྤྱོད་པ་སྡུག་ཅག་རེད་ཟེར། ཁོང་ཚོ་དཔེར་ན་ཆ་མཚོན་ན་དཔེར་ན་སྡུག་ས་ལ་དཔེ་བཞག་པ་དགའ་སོང་ངས་དེ་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱེད་ཀྱི་མ་རེད་ད། ཇོ་རོང་པོ་བཟོད་སྒོམ་བྱེད་ཀྱི་མ་རེད། བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོས་བྱ་བ་དང་སྤྱོད་པ་ཡག་ཅིག་ག་རེ་བྱས་བཞག་ཆོག་རེད། རང་བཙན་གྱི་དཔེར་ན་རང་དབང་གི་དཔེར་ན་བདེན་མཐའ་གསལ་ཡ་དང་ང་རང་ཚོ་དངོས་གནས་ཁོ་ར་རྒྱལ་ཁབ་ཀྱི་དོན་དག་ལ་འཐབ་རྩོད་བྱེད་ཡ། དེའི་ཕྱོགས་ལ་དཔེར་ན་ཡག་སྡུག་གི་སྐད་ཆ་བཤད་ཡ་དང་དེའི་ཕྱོགས་ལ་དངོས་གནས་སེམས་ཤུགས་ཀྱི་ཐོག་ནས་དཔེར་ན་ལས་འགུལ་སྤེལ་ཕྱོགས་ལ་དཔེར་ན་སྐད་ཆ་བཤད་དགོས་ནོ། རེད་བ། ད་ལྟ་བར་དུ་བོད་ལ་ཡོད་ཕྱོགས་ཀྱི་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་ང་རང་ཚོ་རྒྱལ་ཁབ་དོན་དག་ནས་རང་ལུས་མེར་སྲེག་བཏང་ཡོད་རེད། རྒྱ་གར་ནང་ཡོད་ཕྱོགས་ཀྱི་བོད་རིགས་སྤུན་ཟླ་དཔེར་ན་ཡིན་ན་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་རང་ལུས་དཔེར་ན་མེར་སྲེག་བཏང་བྱས་ཀྱི་རྒྱལ་ཁབ་དོན་དག་ལ། ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི་དཔེར་ན་མི་ལུས་རིན་པོ་ཆེ་དེ་རེད་བ་བློས་བཏང་སོང་། ད་དེ་ཚོ་ལ་དཔེར་ན་བསམ་བློ་ཡག་པོ་བཏང་དང་། ཅི་ལྟར་ཁོ་ར་ད་ཅིག་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་རང་དབང་གི་བདེན་མཐའ་གསལ་ཡ་ཆེད་དུ་ལས་འགུལ་སྤེལ། ལས་འགུལ་རྒྱ་ཆེན་པོ་དེ་འདྲ་སྤེལ་བཞག་སྐལ་ཡོད་མ་རེད། སྤེལ་གི་ནུས་པ་ཡོད་མ་རེད། སྤེལ་དགོས་སོང་ཙང་རྒྱལ་ཁབ་མེད་སོང་ནས་སྤེལ་ཡོང་ས་གལ་ཡོད་མ་རེད། རྒྱབ་སྐྱོར་མེད་པ་ཡིན་ན། ཡིན་ན་ཡང་། དབྱེ་བ་ཕྱེ་ནས་སྐད་ཆ་བཤད་ཆོག་ར་དེ་རྩ་བ་ཉིད་ནས་ཁོ་ར་ཡག་པོ་མ་རེད། འོ་དེ་སྐད་ཆ་དེ་རྩ་བ་ཉིད་ནས་ཁོ་ར་བཤད་རྒྱུ་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་མྱོང་ང་ཚོ་ཚང་མ་ཡར་ལངས་དགོས་རེད། བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ཡིན་ན་ཁ་བཙུམ་ནས་བསྡད་རྒྱུ་མ་རེད། བོད་ནས་དཔེར་ན་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་གཅིག་གིས་རྒྱ་གར་ནང་བསྡད་ཕྱོགས་ཀྱི་དཔེར་ན་གཅིག་ཡིན་ན་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་གི་བྱ་བ་དང་སྤྱོད་པ་སྡུག་ཅག་རེད། གཅིག་རེད་གཉིས་རེད་གསུམ་རེད་ཟེར། དེ་འདྲའི་བཤད་མཁན་ཅིག་ངས་ད་ལྟ་བར་དུ་གོ་མ་སོང་། དེ་འདྲའི་བཤད་མཁན་ཡོད་པ་ཡིན་ན། ཨེ་ནི་བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོའི་ཕྱོགས་ནས་ང་རང་ཚོ་དངོས་གནས་དེ་ལ་སྐྱོན་བརྗོད་བྱེད་དགོས་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར་ནས། དེ་ངེས་པར་དུ་ང་ཚོ་དེ་བྱེད་དགོས་རེད། ཆོལ་ཁ་གསུམ་གྱི་ངོས་ནས་གཅིག་ཏུ་སྒྲིལ་ཡས་ཀྱི་ངོས་ནས་འདུན་པ་ཡོད་དང་། ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་དམིགས་ཡུལ་ཡོད་པ་ཡིན་ན། རེད་བ། ལུང་ཚན་གྱི་དཔེར་ན་དབྱེ་བ་མ་ཕྱེ་བའི་ཕྱིར་ང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཅིག་ནི་ད་ཞུ་གཅིག་ང་ཚོ་གཅིག་ཁ་ནས་བཤད་བསྡད་ཡོད་བ། དེ་ནས་ཇི་ལྟར་ཁ་ཞེ་གཉིས་མེད་ཀྱི་མིང་དང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་དངོས་གནས་ཁོ་ར་གཅིག་བསམ་ཡ་དང་དེ་འདྲ་དཔེར་ན་དམིགས་ཡུལ་གཅིག་དཔེར་ན་སྒྲུབ་ཡ་གི་དཔེར་ན་དམིགས་ཡུལ་ཡོད་ན། ཉེ་རིང་གི་དཔེར་ན་དབྱེ་བ་ཕྱེ་ནས་སྐད་ཆ་བཤད་མཁན་བྱུང་ར་དེ་ཚོ་ལ་ངེས་པར་དུ་ང་ཚོ་གིས་སྐྱོན་བརྗོད་བྱེད་དགོས་རེད་ཞུ་ཡ་ཡིན་ད། འོ་དེ་ཚོ་འདི་ད་མོན་གྷོ་ལ་བསྡད་མཁན་གྱི་ཀརྨ་བློ་གྲོས་ཡིན་ས་རེད། ཁོའི་མིང་ལ་ཀརྨ་བློ་གྲོས་ལབ་མཁན་མི་ཞིག་འདུག་མི་ངན་ཁྱོད་རང་། འོ་ཁྱོད་ལ་ཁ་དེ་ཡག་པོ་བྱས་བདག་པོ་རྒྱབ་ནས་བསྡད་ན་དྲག་རེད་མ་གཏོགས། ད་ལྟ་ཁྱོད་རང་གིས་སྐད་ཆ་བཤད་པའི་དུས་ཚོད། བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དཔེར་ན་མོན་གྷོ་ལ་བཞུགས་མཁན་དེ་ཚོ་གིས་དཔེར་ན་སེམས་ཀྱི་ནང་ཧ་གོ་སོང་ན་ཡག་པོ་ཡོད་མ་རེད་ད། ཇོ་རིན་པོ། ཉག་ག་ཉུང་ངུ་བྱུང་མི་སྲིད་པ་མ་རེད་ད། རྙོག་དྲ་བྱུང་སོང་ན་འགན་དེ་ཁྱོད་རང་འཁྱེར་དགོས་རེད་ད། ཁྱོད་རང་གིས་དཔེར་ན་ཁ་བདེ་མ་ཚུགས་ནས་དཔེར་ན་སྐད་ཆ་བཤད་རྒྱུ་རེད་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད་ད། དངོས་གནས་བཤད་རྒྱུ་ཡོད་མ་རེད། ང་ཚོ་ཚང་མ་དམིགས་ཡུལ་དངོས་གནས་ཁོ་རང་གཅིག་ཚང་མ་དཔེར་ན་གཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་རེད་བ། ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཡ་དེ་དམིགས་ཡུལ་འཁྱེར་བྱས་ནས་ད་ང་ཚོ་དངོས་གནས་ཅི་ཡ་རང་དབང་གི་བདེན་དོན་དོན་དག་དཔེར་ན་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་ང་རང་ཚོ་དཔེར་ན་ལུང་ཚན་དཔེར་ན་གཅིག་མདོ་སྟོད་མདོ་སྨད་དབུས་གཙང་ཟེར་ན་དཔེར་ན་ཚང་མ་དཔེར་ན་ཁ་འཐོར་ནས་འདིར་བྱས་པ་ཡིན་ན། དེ་ནས་ང་ཚོ་རང་དབང་གི་བདེན་མཐའ་གསལ་ཡ་བྱོས་ར་དེ་ང་ཚོ་ཡོང་ཡ་ཁོ་ར་ཡོད་མ་རེད། རྩ་བ་ཉིད་ནས་ཁོ་ར། འོ་དེ་འདྲའི་དངོས་གནས་ཁོ་ར་སྐད་ཆ་བཤད་མཁན་བྱོས་ར། དེ་ཚོ་ལ་ངེས་པར་དུ་ང་ཚོ་གིས་སྐྱོན་བརྗོད་བྱེད་དགོས་རེད་ད། དངོས་གནས་སྐྱོན་བརྗོད་བྱེད་དགོས་རེད། འོ་ད་དེ་ཞུ་ཡ་གི་ཆེད་དུ་དོན་ཡིན་པ། འོ་ཡ་ཐུགས་རྗེ་ཆེ། དེ་མ་གཏོགས་དམིགས་བསལ་ཞུ་ཡ་མེད། དེ་ནི་ང་ཚོ་ད་ཚང་མ་དངོས་གནས་ཅིག་ ཐུགས་མཐུན་ཁྲིམས་གཙང་ངོས་ནས་ཅིག་ཆོལ་ཁ་གསུམ་ཆ་ངོས་ནས་ཅིག་ག་དུས་ཡིན་ན་ད་ཅིག་ངས་ཁ་ཁྱོད་རྣ་ཟེར་ན་དཔེར་ན་བཤད་མ་བདེ་བ་བྱས་ནས་བདེན་པ་སུ་ལ་འདུག་དྲང་པོ་སུ་ལ་འདུག་མི་མང་གི་ཡར་བསྐོས་ཆོག་གི་དཔོན་པོ་ཡིན་ན་ཁོ་དཔོན་པོ་དེ་གི་བདེན་པ་དང་དྲང་པོ་བྱེད་ཀྱི་མེད་པ་ཡིན་ན། དེ་ང་ཚོ་དཔེར་ན་མི་མང་གི་ཡར་བསྐོས་ཆོག་གི་དཔེར་ན་དཔོན་པོ་མི་གཅིག་གཉིས་དང་ང་རང་ཚོ་དངོས་གནས་ཁོ་ར་བཙན་བྱོལ་བོད་རིགས་སྤུན་ཟླ་བྱས་ན་བཙན་བྱོལ་བོད་རིགས་སྤུན་ཟླ་དེ་རྩ་ཆེ་གི་ཡོད་དུས། རེད་བ། ང་རང་ཚོ་ངོས་ནས་སྤྱི་ཚོགས་ལ་དཔེར་ན་ཅིག་གནོད་དགོས་ཡ་དང་། རེད་བ། བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་ལས་འགུལ་སུས་སྤེལ་བ་ཡིན་ན་དེ་ལ་ངེས་པར་དུ་ང་ཚོས་ཁོ་ཡ་མི་མང་གི་ཡ་འདེམས་བསྐོ་བྱེད་ཆོག་གི་དཔེར་ན་ཅིག་སྲིད་སྐྱོང་ར་ལ་ཡ་དང་མི་མང་གི་ཅིག་བྱེད་ཆོག་ལ་ནི་ང་ཚོ་ཁ་བཙུམ་བསྡད་ཆོག་ར་དེ་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། དེ་ལ་ངེས་པར་དུ་ང་ཚོས་སྐྱོན་བརྗོད་བྱེད་དགོས་ཀྱི་རེད། ཁོང་མི་མང་གི་ཡར་དཔེར་ན་འདེམས་བསྐོ་བྱས་ནས་ཡར་བཞག་ཆོག་ཡིན་ན། དངོས་གནས་ཁོ་ར་ཅིག་ལས་འགུལ་ཡང་དག་པ་སྤེལ་ནས་དངོས་གནས་ཁོ་ར་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་དང་ཅིག་བཙན་བྱོལ་བོད་རིགས་སྤུན་ཟླའི་དོན་དག་ལ་ཕྱག་ལས་གནང་མཁན་མདོ་སྟོད་མདོ་སྨད་དབུས་གཙང་རིས་སུ་མ་ཆད་པ་ལུང་ཚན་གྱི་དབྱེ་བ་མ་ཕྱེ་ནས་དེ་ཚོ་ལ་ང་ཚོ་གི་དངོས་གནས་ཁོ་ར་ཅིག་ཐུགས་རྗེ་ཆེ་ཟེར་ལབ་དགོས་རེད། དེ་ཚོ་ལ་དགའ་བ་སྒོམ་དགོས་རེད། དེ་ལ་དགའ་བསུ་བྱེད་དགོས་ཀྱི་རེད། རོ། དེ་མ་ཡིན་པ་མི་མང་གི་ཡར་བསྐོས་ཆོག་ཆོག་གི་དཔོན་པོ་ཁོང་ཚོ་ལ་ཅིག་ཁོ་རང་ཚོ་ལ་ད་ཅིག་ཏོག་ཙམ་ནུས་པ་འདྲ་བོ་ཅིག་ཡོད་འདྲ་བོ་བྱས་ནས་འདི་ནུས་པ་དེ་རོ། བེད་སྤྱོད་ལོག་པ་བཏང་བྱས་ནས་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་སྐད་ཆ་བཤད་པ་ཡིན་ན་ང་ཚོ་ངེས་པར་དུ་དངོས་གནས་འདི་བྱེད་དགོས་རེད། ད་སྐྱོན་བརྗོད་བྱེད་དགོས་རེད། དེ་ང་ཚོ་མི་མང་གིས་དཔེར་ན་ཡར་དཔེར་ན་འདེམས་བསྐོ་བྱེད་ཆོག་གི་རེད་བ། བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཁོང་ཚོ་དཔེར་ན་མི་གྲངས་ཀྱི་ཐོག་ནས་མི་གཅིག་རེད་བ། མི་གཅིག་དང་ང་རང་ཚོ་དངོས་གནས་ཁོ་ར་བཙན་བྱོལ་བོད་རིགས་སྤུན་ཟླ་བྱས་ན་བཙན་བྱོལ་བོད་རིགས་སྤུན་ཟླ་རྩ་ཆེ་གི་རེད་བ། བཙན་བྱོལ་བོད་རིགས་སྤུན་ཟླ་ལ་གནོད་དགོས་ཡ་བྱས་དང་བོད་རིགས་སྤུན་ཟླའི་སེམས་ལ་ན་ཚ་བཟོ་དགོས་ཡ་གི་དཔེར་ན་སྐད་ཆ་བཤད་པའི་སྐབས་སུ། དེའི་སྐབས་དུ་ང་ཚོ་ག་ལ་དོ། ཕྱི་ལོགས་དཔེར་ན་རེད་བ། ཚུར་རྒྱབ་ལོགས་ནས་ཀྱི་དཔེར་ན་མིག་བལྟས། མིག་ཕྱི་བལྟས་བྱས་ནས་དཔེར་ན་ལྟ་དགོས་རེད་ད། ཁོ་རྩ་ཆེ་གི་འདུག་དེ་ང་ཚོ་བོད་རིགས་སྤུན་ཟླ་རྩ་ཆེ་གི་འདུག་བཙན་བྱོལ་བོད་རིགས་སྤུན་ཟླ་རྩ་ཆེ་གི་འདུག་རོ། རྒྱབ་ལ་མིག་བལྟས་བྱས་ནས་དེ་ནས་ང་ཚོ་དེའི་ཐོག་ལ་སྐད་ཆ་བཤད་ནས་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས། ད་ག་ས་ད་ཅིག་ཁོ་མི་མང་གི་ཡར་བསྐོས་ཆོག་ནས་ནི་ཡ། ཁོས་ག་རེ་བཤད་ཆོག་དེ་ཚོ་ཚང་མ་ནི་ལུང་ཚན་དང་ཅིག་ངའི་ཆོལ་ཁ་གཅིག་པ་ཡིན་པའི་རྒྱུ་མཚན། ངའི་གི་ལུང་ཚན་གཅིག་པ་ཡིན་པའི་རྒྱུ་མཚན་གྱིས། ཁོས་ཀྱང་ད་ཁོ་ལ་ལབ་ན་ཡག་པོ་ཡོད་མ་རེད། ཁོ་ངའི་ཕ་ཡུལ་གཅིག་པ་རེད། ཁོ་གནོད་འགྲོ་གི་རེད། ཨོ་དེ་འདྲ་རྩ་བ་ཉིད་ནས་ཁོ་ར་དགོངས་རྒྱུ་ཡོད་མ་རེད་ད། བདེན་པ་མ་བྱེད་དྲང་པོ་མ་བྱེད་སོང་ན་ཁ་ཐུག་ཁོ་ར་ཡར་ལངས་ནས་སྐད་ཆ་བཤད་དགོས་ཀྱི་རེད། དེ་སྐད་ཆ་བཤད་ཡ་ལ་ང་ཚོ་ལ་ཞེད་སྣང་དང་འཚེར་སྣང་བཅུག་ནས་རྩ་བ་ཉིད་ནས་ཁོ་སྐྲག་དགོས་ཀྱི་མ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསུངས་རེད། ཁྱོད་རང་ཚོ་སྡུག་སྐད་རྒྱབ་ཤོག་སྡུག་སྐད་རྒྱག་ཡ་གི་ཁྱོད་རང་ཚོ་ལ་ཐོབ་ཐང་ཡོད། ང་ཚོ་ཡར་དཔེར་ན་ལས་ཀ་བྱེད་སྟངས་ཕྱོགས་ལ་འགྲིག་གི་མེད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ། ཁོང་གིས་དཔེར་ན་ལས་འགུལ་སྤེལ་ཕྱོགས་ལ་ནོར་བ་དང་འཁྲུལ་བ་ཡོད་ན། ང་ཚོ་དཔེར་ན་མི་དཀྱུས་མ་དེ་ཚོ་གིས་སྐྱོན་བརྗོད་བྱེད་ཡ་གི་དཔེར་ན་གོ་སྐབས་ཡོད། སྐྱོན་བརྗོད་བྱེད་ཡ་གི་ཐོབ་ཐང་ཡོད་ཟེར་གསུངས་དུས། རེད་བ། ད་ལྟ་ང་ཚོ་མི་ནང་མི་མང་གིས་འདེམས་བསྐོ་བྱེད་ཆོག་གི་སྲིད་སྐྱོང་ཡིན་ན། ཁོ་དངོས་གནས་སྲིད་སྐྱོང་གི་ད་ལྟ་དཔེར་ན་རྐུབ་བཀྱག་སྟེང་ལ་བསྡད་པའི་སྐབས་སུ། སྲིད་སྐྱོང་གི་མིང་འཁྱེར་བསྡད་ཡོད་མ་གཏོགས་ཁོ་མི་དཀྱུས་མ་རེད་བ། ཁོ་ལ་སྐྱོན་བརྗོད་བྱེད་མ་ཆོག་མཁན་མ་རེད་བ། ཁོ་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཟེར་མཁན་མ་རེད་བ། སྐྱབས་མགོན་རིན་པོ་ཆེ་གོ་གནས་ལ་ཁོ་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་དངོས་གནས་ཁོ་རང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ལ། སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། ཁོ་ད་ལྟ་ཁོ་རང་ད་མི་མང་གི་ཡར་དཔེར་ན་རེ་བ་རྒྱག་ན་མི་མང་གི་ཡར་བསྐོས་བྱས་པའི་རྒྱུ་མཚན། སྲིད་སྐྱོང་རེད་ལ་ད་ཁོ་ལ་གུས་ཞབས་དང་བརྩི་བཀུར་བྱེད་དགོས་རེད་ཟེར་ལབ་འདུག་ད་ངའི་ཕྱོགས་ནས་ན་ཁོ་ལ་སྲིད་སྐྱོང་དང་ཕར་ཕྱོགས་མི་དཀྱུས་མ་གཅིག་གི་ངོས་ནས་མཐོང་མེད་ཟེར་ངས་ངོ་མ་ལབ་ཚར་ཡིན། ལབ་དགོས་པའི་རྒྱུ་མཚན་ག་ཟེར་ན། ཁོ་སྤྱིར་བཏང་ཁོ་རང་ང་དང་དཔེར་ན་ལུང་ཚན་གཅིག་པ་མ་ཡིན་པའི་རྒྱུ་མཚན་བཤད་ཀྱི་མེད། ཁོ་རང་གི་བྱ་བ་སྤྱོད་པ་བྱེད་སྟངས། དང་པོ་འོས་ཤོག་བླུག་དུས་ནས་ཁོའི་ལས་འགུལ་སྤེལ་སྟངས། དེ་ནས་ཁོ་རང་གིས་དཔེར་ན་སྲིད་སྐྱོང་གི་དཔེར་ན་ཅིག་ད་ཁོ་མི་མང་གི་ཡར་བསྐོས་ནས་འདེམས་བསྐོ་བྱས་ན་ཐོབ་ཀྱོག་རེད། དམངས་གཙོ་གི་དཔེར་ན་ཅིག་ལམ་ལུགས་དེ་དམངས་གཙོ་གི་དཔེར་ན་ད་ཅིག་ལམ་ལུགས་འགྲོ་སྟངས་དེ་བྱས་ནས་ཁོ་འོས་ཤོག་ཐོབ་ཀྱོག་རེད་ཟེར་ན་ད་ཁོ་ཧམ་པ་བྱས་ནས་ཁོ་ཡིན་ནི་ཡར་སླེབས་ཡོད་རེད། ད་དེའི་སྐབས་སུ་དེ་ནི་མི་མང་དེ་ཚོ་ད་ཞེ་དྲག་ཞེ་དྲག་སྐད་རྒྱག་ནས་སྐད་ཆོག་སོང་མ་ད་ཁོ་ནི་ཡར་སླེབས་ནས་ཁོས་ང་ཚོ་དངོས་གནས་ཁོ་རང་ད་ཅིག་བཙན་བྱོལ་བོད་རིགས་སྤུན་ཟླའི་དོན་དག་ལ་ཁོས་དངོས་གནས་ལས་འགུལ་སྤེལ་ན་ཡང་དག་པ་སྤེལ་ཡག་གི་དེ་འདྲའི་དམིགས་ཡུལ་འདྲ་བོ་བྱས་ནས་ཁོ་ཡར་འོས་ཤོག་ལངས་ཀྱོག་ཡིན་ན་ཡ་ད་ཁོ་དེ་འདྲའི་འདྲ་བོ་ཞིག་བཞག་ད་ནི་ཁོས་དམ་འབུལ་བྱས་པའི་སྐབས་སུ་ཁོས་དམ་འབུལ་བྱེད་སྟངས་ག་འདྲ་བྱེད་ད། དམ་འབུལ་བྱེད་སྟངས་ག་འདྲ་བྱས་དམ་འབུལ་བྱས་ཡོད་ད། ད་ལྟ་ནི་ངས་མི་ངན་དེ་ལབ་ཡོད་ད། ད་ནག་གི་དཔེར་ན་ཡར་བསྐོས་བྱས་ཆོག་གི་སྲིད་སྐྱོང་ར་ཁོ་ལབ་གི་ཡོད་ངས། ད་ཁོས་དམ་འབུལ་བྱེད་ས་གི། དེའི་སྐབས་སུ་ང་ཚོ་དཔེར་ན་ཅིག་ཁྲིམས་ཞིབ་པ་ལབ་མཁན་ཅིག་གི་མིང་ཙམ་ཅིག་ཡོད་མ་རེད། ཁྲིམས་ཞིབ་པ་རྫུན་མ་གཉིས་དེ་དཔེར་ན་སྤྱི་འཐུས་དཔེར་ན་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་འོས་བསྡུའི་ཐོག་ནས་རེད་བ། གནས་དབྱུང་བཏང་ཟིན་པ་རེད། ཁོ་རང་ཡར་དཔེར་ན་སྲིད་སྐྱོང་ཡིན་ཟེར། ཁོ་ཡར་དཔེར་ན་ད་ཅིག་སྲིད་སྐྱོང་གི་དཔེར་ན་ཁྲི་ལ་ཡར་སླེབས་བསྡད་པའི་སྐབས་སུ། དངོས་གནས་བྱས་ན་ད་སྲིད་སྐྱོང་གི་དཔེར་ན་མིང་དོན་མཐུན་པའི་དཔེར་ན་སྲིད་སྐྱོང་ཡར་ཆགས་ཡ་ལ་ངེས་པར་དུ་ང་ཚོ་ཨོ་ཐི་ལེན་དགོས་རེད་ད། རེད་བ། མནའ་སྐྱེལ་དགོས་རེད། དམ་འབུལ་བཞེས་དགོས་རེད། ད་དམ་འབུལ་བཞེས་ཡ་ལ་དང་པོ་དམ་འབུལ་ཕུལ་མཁན་ཅིག་རེད། དེ་ལ་དང་པོ་དངོས་གནས་ཁོ་རང་ཁྲིམས་ཞིབ་པ་ཡང་དག་པ་ཅིག་ཡོང་དགོས་ཀྱི་རེད། ཁོ་ལ་ཁྲིམས་ཞིབ་པའི་དཔེར་ན་མིང་དོན་མཐུན་པའི་ཁྲིམས་ཞིབ་པ་ཅིག་ཡིན་དགོས་ཀྱི་རེད། ཁོ་ལ་མཚན་ཉིད་དང་ལྡན་པའི་དཔེར་ན་ཁྲིམས་ཞིབ་པ་ཅིག་ཡིན་དགོས་ཀྱི་རེད། དེའི་སྐབས་སུ་ཁོ་ལ་དངོས་གནས་ཁོ་རང་གི་དམ་འབུལ་ལེན་ས་གི་དཔེར་ན་ཁྲིམས་ཞིབ་པ་མིང་ཙམ་ཅིག་ཡང་ཡོད་མ་རེད། འོ་ད་དེ་འདྲ་ཅིག་བརྒྱུད་ནས་ཁོ་ནས་དམ་འབུལ་འདི་ཁོས་གི་ལེན་བྱེད་རོ། ད་དེ་ནི་ག་ལེ་ག་ལེ་དེ་ནི་ཟླ་བ་ཚེ་རིང་ཁོ་སྤོབས་པ་སྐྱེས་སོང་ཨ། འོ་ད་སྤེན་པ་ཚེ་རིང་ཁོས་གི་དཔེར་ན་ད་ཁྲིམས་ཞིབ་པའི་རྫུན་མ་གཉིས་དེ་ནི་ཨ་ནི་དམ་བཅའ་ལེན་བྱས་ནས་ད་ཁོ་སྲིད་སྐྱོང་ཡང་ཆགས་སོང་། འོ་ད་གལ་མི་འདུག་རོ། ད་ང་རང་སྤྱི་འཐུས་པ་དེ་ཚོ་དངོས་གནས་ཁོ་རང་གཅིག་ད་ང་རང་ལོ་ཆེ་ཤོས་ཡིན་རོ། ང་ལོ་ཆེ་ཤོས་དེ་ནས་ད་ཅིག་སྤྱི་འཐུས་ནང་ནས་རྒན་ཤོས་ཡིན་དུས། ད་ང་རང་དཔེར་ན་ཅིག་སྤྱི་འཐུས་རྣམ་པའི་ནང་ནས་ད་ཆེ་ཤོས་ང་རང་རེད། ད་གོ་གནས་ང་ལ་ཐོབ་གི་རེད་ལེ། དེ་ནས་ཁོས་གི་ད་ག་མ་ག་བྱས་ནས། ཡིན་ནའི་ཡང་ཁྲིམས་ཞིབ་པ་རྫུན་མ་གཉིས་མདུན་ནས་ཁོས་དམ་འབུལ་བྱས་བྱས་ནས་ཁོ་འདི་བྱས་ར་བ། དེ་ཚོ་ད་དེ་འདྲའི་བྱས་ནས་ང་ཚོས་ད་ད་ལྟ་བར་དུ་ཅིག་བཀའ་ཤག་སྐབས་16པ་དེ་མིང་ཙམ་ཅིག་མ་གཏོགས་མིང་དོན་མཐུན་པའི་བཀའ་ཤག་སྐབས་16པ་ད་དུང་དཔེར་ན་ང་ཚོ་འཛུགས་སྐྲུན་བྱེད་མ་ཐུབ་པའི་རྒྱུ་མཚན་དེ་ལ་དེ་ལྷག་པ་རེད་བ་ཁོ། ཨོ་ད་དེ་འདྲ་བྱས་ནས་ང་ཚོ་གི་དངོས་གནས་ཁོ་ར་ད་བཙན་བྱོལ་བོད་གཞུང་དེ་ད་དེ་འདྲ་བྱས་ནས་ད་འཛིན་བཟུང་བྱས་ནས་བསྡད་བཞག་མཁན་མི་དེ་གི་རེད་བ། ལས་འགུལ་སྤེལ་སྟངས་དེ་ལ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ང་ཚོ་དངོས་གནས་ཁོ་ར། སྐད་ཆ་བཤད་དགོས་དེ་ངས་གལ་ཆེན་པོ་མཐོང་འདུག་ད་དངོས་གནས་མཐོང་གི་འདུག་ཁ་སང་ད་སྦེ་ལ་ཀོ་པི་དཔེར་ན་ཊི་སི་བའི་སློབ་གྲྭ་ལ་དཔལ་འབྱོར་ཐོག་ནས་དངོས་གནས་ཁོ་ར་ད་ཧ་ལས་ཀྱི་དཔེར་ན་ཉམས་རྒུད་ཆེན་པོ་རེད་འདུག་ཡོད་སྐོར་ནས་དཔལ་འབྱོར་ཐོག་ནས་ད་རྒྱབ་སྐྱོར་དགོས་ཀྱི་འདུག་ཡིན་ན་ཡང་གཞུང་གི་ཐོག་ནས་དངོས་གནས་ཁོ་ར་ད་བཀའ་འཁྲོལ་རག་གི་མི་འདུག་གཞུང་ལ་ཞུས་པ་ཡིན་རག་མ་སོང་། ད་བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་ར་བཙན་བྱོལ་བོད་གཞུང་འདི་ད་དཔལ་འབྱོར་ཐོག་ནས་ཧ་ལས་ཡ་དེ་འདྲ་ཉམ་ཐག་པ་ཅིག་ཆགས་འདུག་པ་ཡིན་ན། ང་རང་ཚོ་དངོས་གནས་ཁོ་ར་མ་འོངས་པའི་དཔེར་ན་ད་ཅིག་སོན་རྩ། མ་འོངས་པའི་དངོས་གནས་རེ་བ་རྒྱབ་ས་དེ་ད་ང་རང་ཚོ་ག་ལ་ད་ང་རང་ཚོ་གི་དཔེར་ན་བུ་ཕྲུག་དེ་ཚོ་རོ། ད་དཔེར་ན་བུ་ཁྲིད་ཁྱིམ་སྡེ་ནང་ཡོད་པའི་དཔེར་ན་དཔེ་རོ། ད་ལྟ་ང་རང་ཚོ་བོད་ཀྱི་སྐྱོབ་གྲྭ་ནང་ཡོད་པའི་དཔེར་ན་ང་རང་ཚོ་དཔེར་ན་བོད་རིགས་སྤུན་ཟླ་དཔེར་ན་སློབ་ཕྲུག་དེ་ཚོ་ཚང་མ་ད་ང་ཚོ་མ་འོངས་པའི་སོན་རྩ་ཡིན་ལབ་དགོས་རོ། ད་དེ་ཚོ་ལ་དཔེར་ན་ཅིག་རྒྱབ་སྐྱོར་བྱེད་ཡག་གི་དཔེར་ན་དཔལ་འབྱོར་གྱི་ཐོག་ནས་ད་བཙན་བྱོལ་བོད་གཞུང་ལ་པེ་ཤག་མེད་ལབ་དགོས་རེད། ཁོ་རང་དཔེར་ན་ཅིག་ཕྱོགས་གཅིག་མཚམས་བརྒྱད་ལ་འཆམ་འཆམ་འགྲོ་དེ་རེད། ས་ཨོ་སི་ཀྲི་ལི་ཡ་ནིའུ་ཛི་ལན་བྱས་ནས་སྐོར་ར་རྒྱག་ཁོ་གནམ་གྲུ་ནང་འགྲོ། ད་དེ་ཁོ་ཚོ་ཅིག་ཡར་མར་ཅིག་འགྲོ་སོང་བཏང་ཡང་ད་བསྡད་ས་སྡོད་ས་ག་བ་བསྡད་ཡོད་ག་རེ་ཅི་ཡོད། ད་དེ་ཚོ་ལ་ང་ཚོ་གི་དཔེར་ན་ཅིག་ག་ལོ། དཔལ་འབྱོར་བློན་ཆེན་ནི་ཁོ་རང་རེད་བ། དཔལ་འབྱོར་ཐོག་ནས་ཁོས་ག་ཚོད་བཏང་ད་ད་ཁོས་བཏང་བྱས་ན་ཁོ་རྩིས་རྒྱག་ས་གང་ཡོད་མ་རེད། རྩིས་ག་ཚོད་རྒྱབ་ན་མ་རྒྱབ་ན་ཁོ་རང་རེད་བ་ད། ཧོ་དེ་འདྲ་ཟེར་འགྲོ་བསྡད་པའི་སྐབས་སུ། ངེས་པར་དུ་ང་ཚོ་གི་སྐྱོན་བརྗོད་བྱེད་དགོས་རེད། དེ་སྐྱོན་བརྗོད་བྱས་ནས་དཔེར་ན་ཅིག་ཁྱོད་འགྲིག་གི་མི་འདུག་ལ་ཅིག་ཕ་གི་ལ་གཞུང་ལ་ཡར་བསྐོས་བྱས་ཀྱི་ཁོ་དཔོན་པོ་དེ་ཚོ་ཁྱོད་ཚོ་ལ་དཔེར་ན་འཇིགས་སྐུལ་འདྲ་བོ་བྱས་སོང་ཟེར་ན་ཁ་ཐུག་ཁོ་ར་ཡར་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཆོག་གི་རེད། རྒྱལ་བ་རིན་པོ་ཆེ་ཞུ་ཆོག་གི་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་ཐུག་ག་ཡར་ཞུ་དགོས་རེད། མགོ་ནས་མཇུག་བར་དུ། ད་དེ་འདྲ་མ་གཏོགས་ང་ཚོ་ད་ག་མ་དེ་འདྲ་ཟེར་བསྡད་བཞག་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ཇོ་རིན་པོ་འགྲིག་གི་ཡོད་མ་རེད། ང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་དེ་གནས་དགོས་ཀྱི་ཡོད་ན། གྲོས་ཚོགས་དེ་ངེས་པར་དུ་ཡང་དག་པར་ཚོགས་ཐུབ་པ་བྱེད་དགོས་རེད། གྲོས་ཚོགས་དེ་ག་དུས་ན་ཚོགས་ཡས་ཀྱི་དུས་ཚོད་ཏག་ཏག་ལ་ཚོགས་ཐུབ་པ་བྱེད་དགོས་ཀྱི་རེད། གྲོས་ཚོགས་དེ་མ་ཚོགས་བར་ལ་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཆོས་རིག་གི་ཐོག་ནས་རིག་གཞུང་གི་ཐོག་ནས་གང་ཅིའི་ཐོག་ནས་ང་ཚོ་ཡར་རྒྱས་བཏང་ཆོག་རེད་རོ། ཡར་རྒྱས་བཏང་ཡས་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཅིག་དམིགས་ཡུལ་ཡོད་པ་ཙམ་མ་གཏོགས་ལག་ལེན་བསྟར་ཡས་ཀྱི་ང་ཚོ་ལམ་ཁ་དེ་རྩ་བ་ཉིད་ནས་ཁོ་རང་རག་ཡོད་མ་རེད། དེ་ལམ་ཁ་རག་ཡ་ལ་ངེས་པར་དུ་ང་ཚོ་གྲོས་ཚོགས་ཚོགས་བྱས་ནས་གྲོས་ཚོགས་ནང་ལ་མར་བཀའ་འཁྲོལ་སླེབས་དགོས། གྲོས་ཚོགས་མ་ཚོགས་པ་ལ་ཁོང་ཚོ་ག་རེ་བྱེད་ཀྱི་རེད། བསམ་བློ་ཁྱོན་ནས་ཁོ་རང་མ་བཏང་ནས་ད་ང་ཚོ་དངོས་གནས་ཁོ་རང་ད་ཅི་བཟོད་པ་སྒོམ་དེ་འདྲ་ཅིག་བསྡད་བཞག་པ་ན་རྩ་བ་ཉིད་ནས་ཁོ་རང་ཡོང་ཡོད་མ་རེད་ད། དཔེར་ན་ཆ་བཞག་པ་ན་སྤེན་པ་ཚེ་རིང་ཆ་བཞག་པ་ན་ཁོ་ཆོས་རིག་བཀའ་བློན་གྱི་དཔེར་ན་འགན་ཁུར་ཁྱེར་དེ་ལབ་རོགས། དཔལ་འབྱོར་བཀའ་བློན་གྱི་འགན་ཁུར་ཁྱེར་དེ་ལབ་རོགས། ཆོས་རིག་བཀའ་བློན་གྱི་འགན་ཁུར་ལ་ཆོས་ཀྱི་ཐོག་ལ་ཁོ་ག་རེ་ཡར་རྒྱས་བཏང་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་ཁོས་ཤེས་ཀྱི་མ་རེད། ཆོས་ཀྱི་ཐོག་ལ་ཁོ་ག་རེ་དཔེར་ན་ང་ཚོ་ཡར་རྒྱས་བཏང་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་བཏང་ཡོད་ལ་ཁོ་དཔལ་འབྱོར་གྱི་ཐོག་ལ་ཁོ་ཉམས་ཞིབ་ཁོ་དཔལ་འབྱོར་ཐོག་ལ་དཔལ་འབྱོར་རིག་པའི་ཐོག་ལ་ཁོ་སློབ་སྦྱོང་ནི་སྐད་བྱས་ཡོད་མ་རེད། ཡང་མ་དཔེར་ན་རྩིས་རྒྱབ་ཤེས་ཟེར་ན་ཁོ་དཔལ་འབྱོར་བཀའ་བློན་ཆགས་ཀྱི་མ་རེད། འཛམ་བུ་གླིང་གི་ཕི་ནན་སི་མི་ནི་སི་ཊར་བ་ཕའི་ནན་སི་མི་ནི་སི་ཊར་ལབ་དུས་ངེས་པར་དུ་དཔལ་འབྱོར་གྱི་ཐོག་ལ་སློབ་སྦྱོང་བྱས། དཔལ་འབྱོར་གྱི་ཐོག་ལ་དངོས་གནས་ཁོ་རང་ཤེས་བྱ་ཡོན་ཏན་ཡག་པོ་ཡོད་དགོས་ཀྱི་རེད། དེ་འདྲ་ནི་ཁོ་ལ་ཡོད་མ་རེད། དེ་འདྲ་སོང་ཙང་ད་ཅི་སྤྱི་འཐུས་གྲོས་ཚོགས་ཚོགས་ཡས་དེ་དཔེར་ན་ད་སྤྱི་ཟླ་3པ་བར་དུ་ད་ཕྱིར་འཐེན་བྱས་རེད་བ། ད་དེ་བར་དུ་ང་ཚོ་གི་དཔེར་ན་ཅི་གྲོས་ཚོགས་ཚོགས་ཡས་དེ་དཔེར་ན་གྲོས་ཚོགས་དེ་དཔེར་ན་ཅི་ཕྱིར་འཐེན་བྱས་པ་དེ་ལ་བཙན་བྱོལ་བོད་གཞུང་ལ་དཔལ་འབྱོར་ཐོག་ནས་ཉམས་རྒུད་ག་ཚོད་འགྲོ་ཡོད། རིག་གཞུང་ཐོག་ནས་ཉམས་རྒུད་ག་ཚོད་ཅིག་འགྲོ་ཡོད། རེད་བ། དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་བཏང་དགོས་རེད། ཨོ་ད་དེ་དམིགས་བསལ་ངས་དེ་རིང་ད་ལྟ་དཔེར་ན་མོན་གྷོ་ལ་ཡོད་པའི་ཀརྨ་བློ་གྲོས་ལབ་མཁན་མི་ཞིག་འདུག་བ། ཨོ་ཁོ་སྐད་ཆ་བཤད་པའི་སྐབས་སུ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད་ད། བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ལ་གཅིག་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་བར་ལོགས་ལ་དབྱེ་བ་ཕྱེ་བྱས་ནས། བོད་ནས་ཡོང་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་གི་བྱ་བ་དང་སྤྱོད་པ་དེ་ཚོ། ཁྱོད་ཚོ་གི་དཔེར་ན་སྡུག་ས་གི་དཔེ་བཞག་ས་འདྲ་བོ་བྱས་ནས་སྐད་ཆ་བཤད་ཡ་ཆོག་ལ། དེ་ཧ་ལས་ཀྱི་སྡུག་ཅག་རེད་ཟེར་ལབ་ཡིན་ད། དྲང་པོ་ཡིན་ད། བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་ནས་བྱ་བ་སྤྱོད་པ་ཡག་དགོས་ཟེར་མཁན་ཡོད་མ་རེད། བཙན་བྱོལ་བོད་གཞུང་ནང་ལ་དཔེར་ན་ཞབས་འདེགས་ཞུ་མཁན། ད་ལྟ་ང་རང་ཚོ་དཔེར་ན་བཙན་བྱོལ་ནང་ལ་ཡོད་པའི་ཚོགས་པ་ཆེ་ཁག་ཆུང་ངུའི་ནང་ལ་དཔེར་ན་གཅིག་གཅིག་གྱུར་སྒེར་བདག་བྱེད་མཁན་དེ་ཚོ་ཚང་མ་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་རེད་མ་གཏོགས་བོད་ནས་ཕེབས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་མ་རེད་ད། འོ་དེ་ཚོ་ལ་ང་ཚོ་བཙན་བྱོལ་ནང་ལ་སྐྱེས་ཕྱོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོས་བསམ་བློ་ཡག་པོ་བཏང་བྱས་ནས་ཀརྨ་བློ་གྲོས་སྐད་ཆ་བཤད་ཕྱོགས་ཐོག་ལ་འོ་དེ་ལ་ང་ཚོ་གིས་ངེས་པར་དུ་གདོང་ལེན་བྱེད་དགོས་རེད་ད། ངེས་པར་དེ་ལ་སྐྱོན་བརྗོད་བྱེད་དགོས་རེད་ཟེར་ལབ་ཡིན། འོ་ཐུགས་རྗེ་ཆེ། ད་དེ་མ་གཏོགས་ཞུ་ཡ་མི་འདུག།